འདི་སྔོན་ལ་ངས་ཞུས་ཡིན་པ། རྣམ་པ་ཚོ་དྲན་གྱི་ཡོད་ན་མེད་ན། བྱང་ཆུབ་ཀྱི་སེམས་ལ་འདུན་པ་གཉིས་ཡོད་ཟེར་ནས་ཞུས་ཡིན་པ། དྲན་གྱི་འདུག་ཨེ། གཞན་དོན་དོན་གཉེར་གྱི་འདུན་པ་དང་རང་དོན་དོན་གཉེར་གྱི་འདུན་པ་ལབ་མཁན། ད་ལྟ་མྱོང་བ་སྣེ་ཟིན་ལ་གཞན་གྱི་ཕྱིར་དུ་གཞན་གྱི་ཕྱིར་དུ་བསམ་བློ་ཡང་སེ་ཡང་སེ་ཡང་སེ་བསམ་བློ་བཏང་། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཅེས་གསུང་ཡའི་བསམ་བློ་དེ་ཡང་སེ་ཡང་སེ་སླེབས་ཡོང་དུས། རྗེས་མ་དགེ་སྦྱོར་ག་རེ་བསྒྲུབས་པ་ཡིན་པ་ཡིན་ན་བསམ་བློ་དགེ་སྦྱོར་སྒྲུབ་པའི་འགོ་ཚུགས་པ་དང་ལམ་སང་བསམ་བློ་དེ་ལྷང་ས་རེ་སླེབས་ཀྱི་འདུག་ན། རེད་བ། རྒྱུ་མཚན་བསམ་བློ་བཏང་མ་དགོས་པའི་ལྟ་ན་ད་གཞན་དོན་དོན་གཉེར་གྱི་འདུན་པ་ལ་མྱོང་བ་ཐོན་པ་གསུང་ཡས་དེ་རེད་ད། དཔེར་ན་ང་ཚོ་གཞས་ཞབས་བྲོ་ལ་སྦྱང་བ་ཅིག་ཡོད་པ་ཡིན་པ་ཡིན་ན། རེད་བ། ཡར་ལངས་པ་དང་གཞས་འདི་མགོ་གོ་བ་དང་ལམ་སང་ཁོ་རང་ང་ཚོ་རྐང་པ་གཡུག་གི་འདུག་ལག་པ་གཡུག་གི་འདུག་ལམ་སང་ཁོ་རང་གཡུག་ཡོང་གི་འདུག་བ། འདི་ག་རེ། གཞས་ལ་མྱོང་བ་ཐོན་པ་རེད། གཞས་འཁྲབ་པས་ལ། འོ་དེ་ནང་བཞིན་མྱོང་བ་ཐོན་ཐོན་གསུང་ཡས་ཅིག་འདུག་བ། ང་ཚོ། འོ་དེ་འདྲ་ཞིག་རེད། མྱོང་བ་སྣེ་ཟིན་བྱུང་བའི་མཚམས་སུ་འདི་འདྲའི་ཅིག་ད་བསམ་བློ་འདི་གི་སླེབས་པའི་གི་མཚམས་དེ་སླེབས་ཡོད་པ་ཡིན་ན། དེ་ཉིད་བརྟན་པར་བྱ་བའི་ཕྱིར། དེ་ཉིད་ལ་ཡ་དེ་དེ་འདྲའི་ཅིག་གི་བསམ་བློ་འདི་བརྟན་པོ་ཡོང་ཡས་ཀྱི་ཕྱིར་དུ་གསུངས་རེད་དེ། རེད་བ། དེ་ཉིད་བརྟན་པར་བྱ་བའི། དེ་ཉིད་བརྟན་པོ་ཡོང་ཡས་ཀྱི་ཕྱིར་དུ་ཆོ་གས་གཟུང་བར་བྱ་བའི་སླད་དུ། ང་རང་ཚོ་ད་ཆོ་ག་གསུང་ཡས་དེ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཡས་ལ་ཆོ་ག་ཞིག་འདོན་དགོས་རེད་བ། འོ་འདི་གསུང་དགོས་རེད། རེད་བ། ག་རེ་ཟ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། ཞེས་སོགས་ཀྱིས། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གྱུར། བྱང་ཆུབ་སྤྱོད་མཆོག་ཡིད་འོང་མཆོག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུང་ཡས་ཀྱི་ད་ནམ་རྒྱུན་ཀུན་འདུས་ཀྱི། ད་ང་རང་ཚོ་ལ་སྡོམ་པ་འབོགས་ཆོག་སྐབས་ལ་གསུང་ཡས་ཀྱི་ད་ཆོ་གས་གཟུང་བར་བྱ་བའི་སླད་དུ། རེད་བ། དེ་འདྲའི་ཅིག་གི་ད་སྡོམ་པ་ལེན་ཡས་ཀྱི་ཕྱིར་དུ་སུ་ལ་མཆོད་པ་ཕུལ་དགོས་རེད་ཞུས་པ་ཡིན་ན། སངས་རྒྱས་དེ་བཞིན་གཤེགས་པ་རྣམས་དང་། འདི་གསུང་བའི་སྒང་འདི་ལ་དེ་བཞིན་གཤེགས་པ་རྣམས་དང་གསུང་ཡས་ཀྱི་འགྲེལ་པ་འདི་སྐྱོན་དགོས་རེད། སངས་རྒྱས་དེ་བཞིན་གཤེགས་པ་རྣམས་དང་གཅིག་བྱས། སངས་རྒྱས་དཀོན་མཆོག་བྱས། དམ་པའི་ཆོས་དཀོན་མཆོག་དྲི་མ་མེད་པའི། དམ་པའི་ཆོས་དཀོན་མཆོག་ད་ཡིན་ངས་ཞུ་ཡས་འདི་དམ་པའི་ཆོས་དཀོན་མཆོག་གསུང་ཡས་འདི་ལུང་གི་དམ་པའི་ཆོས་དཀོན་མཆོག་དང་རྟོགས་པའི་དམ་པའི་ཆོས་དཀོན་མཆོག་གཉིས་ཀྱི་ནང་ནས། ད་ལྟ་བཤད་ཡས་འདི་ཨ་ནི་ཆོས་དཀོན་མཆོག་ངོ་མ་འདི་ལ་གསུངས་ཡོང་གི་འདུག་བ། དམ་པའི་ཆོས་དཀོན་མཆོག་དྲི་མ་མེད་པའི་ཐེག་ཆེན་གྱི་སྒོམ་ལམ་གྱི་བདེན་པ་གཉིས་ཀྱིས་བསྡུས་པའི་ཆོས་གསུངས་རེད། ད་སྤྱིར་བཏང་ནི་འགོག་བདེན་དང་ལམ་བདེན་ཐེག་པ་དམན་པ་ལ་ཡང་སྐྱེ་ཡོད་རེད། སྐབས་སུ་བབས་པའི་ཨ་ནི་ཡི་གེ་ཐེག་ཆེན་གྱི་སངས་རྒྱས་དཀོན་མཆོག་ཐེག་ཆེན་གྱི་ཆོས་དཀོན་མཆོག་ཐེག་ཆེན་གྱི་དགེ་འདུན་དཀོན་མཆོག་འདི་ལ་མཆོད་པ་ཕུལ་ཡས་འདི་དངོས་སུ་གསུང་གི་འདུག་བ། རྒྱུ་མཚན་ག་རེ་ཟེར་ན། ཐེག་ཆེན་གྱི་ཆོས་དཀོན་མཆོག་ཐེག་ཆེན་གྱི་ག་རེ་ཟ། ཐེག་ཆེན་གྱི་སངས་རྒྱས་དཀོན་མཆོག་ཐེག་ཆེན་གྱི་ཆོས་དཀོན་མཆོག་ཐེག་ཆེན་གྱི་དགེ་འདུན་དཀོན་མཆོག་གསུམ་ལ་མཆོད་པ་དངོས་སུ་ཕུལ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ང་ཐེག་པ་ཆེན་པོའི་ཆོས་སྒྲུབ་མཁན་ཅིག་རེད། ང་ཐེག་པ་ཆེན་པོའི་ཆོས་སྒྲུབ་པའི་གི། ཐེག་པ་ཆེན་པོའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ཕྱིར་དུ་ང་བྱང་ཆུབ་ཀྱི་སེམས་བསྐྱེད་དགོས་འདུག་ད་བྱང་ཆུབ་ཀྱི་སེམས་འདི་ཐེག་པ་ཆེན་པོའི་ཆོས་ངོ་མ་འདི་རེད། འདི་ཐེག་པ་ཆེན་པོའི་ཆོས་ངོ་མ་སོ་སོ་གི་རྒྱུད་ལ་སྐྱེ་ཡས་ཀྱི་ཕྱིར་དུ་ང་ཐེག་པ་ཆེན་པོའི་དཀོན་མཆོག་གསུམ་ལ་མཆོད་པ་ཕུལ་ན་མ་གཏོགས་འགྲིག་གི་མི་འདུག་གསུང་གི་ཡོད་པ་ཡིན་ཙང་། ཨ་ནི་སྐབས་སུ་བབས་པའི་ཐེག་པ་ཆེན་པོའི་དཀོན་མཆོག་གསུམ་དེ་ངོ་སྤྲོད་གནང་གི་འདུག་ཨ། དེ་ལྟར་ནི་དཀོན་མཆོག་གསུམ་ལ་མི་ཐེག་དམན་གྱི་ཆོས་དཀོན་མཆོག་ཡོད་རེད། མཁྱེན་སོང་ངས། ཐེག་དམན་གྱི་ཆོས་དཀོན་མཆོག་བྱས། ཨ་ནི་ཐེག་དམན་གྱི་དཀོན་མཆོག་གསུམ་ལབ་ཡ་དང་། ཨ་ནི་ཐེག་ཆེན་གྱི་དཀོན་མཆོག་གསུམ་གཉིས་ཀ་བསམ་བློ་བཏང་ཡ་ཡོད་རེད། སྐབས་སུ་བབས་པའི་དེ་ད་ལྟ་ཐེག་ཆེན་གྱི་དཀོན་མཆོག་གསུམ་དེ་རེད། སྒོམ་ལམ་གྱི་བདེན་པ་གཉིས་ཀྱིས་བསྡུས་པའི་ཆོས། ཡང་ན་དམ་པའི་ཆོས། ངས་འདི་ད་གིན་ཞུས་ཡིན་པ། དམ་པའི་ཆོས་ལབ་ཡ་དེ་ཨ་ནི་དེ། ཡང་ན་དམ་པའི་ཆོས་ལབ་ཡ་དེ་ཨ་ནི་ལུང་གི་ཆོས་དང་། ཨ་ནི་ལུང་གི་ཆོས་ལབ་ཡ་དེ་དཔེ་ཆ་དེ་ཚོ་ལ་གསུང་གི་ཡོད་རེད། མཁྱེན་སོང་ངས། ཨ་ནི་དཀོན་མཆོག་དྲི་མ་མེད་ཅེས་རྟོགས་པའི་ཆོས་ལ་སྦྱར་ཆོག་གི་མེད་དམ་གསུང་ཡས་དེ་ཕལ་ཆེར་སྦྱར་ན་འགྲིག་གི་ཡོད་ས་རེད་གསུང་གི་རེད། ད་ལྟ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས་འདི་གསུངས་པ་འདི་ཨ་ནི་ལུང་གི་དམ་པའི་ཆོས་དང་ཨ་ནི་རྟོགས་པའི་ཆོས་དཀོན་མཆོག་གཉིས་ཀ་ལ་སྦྱར་ན་ཕལ་ཆེར་འགྲིག་གི་མེད་འགྲོ། འདི་འདྲས་ཅིག་གསུང་གི་ཡོད་ས་རེད་གསུང་ཡས་འདི་ཀུན་བཏུས་ཀྱི་ད་ཐག་རང་མ་ཆོད་པ་བྱས་རེད་བ། འདི་འདྲས་ཅིག་གསུང་གི། ད་ལྟ་མཁན་ཆེན་ཀུན་དགའ་དབང་ཕྱུག་ལགས་ཀྱིས་ད་ག་རང་ལུང་གི་དམ་པའི་ཆོས་དཀོན་མཆོག་དང་ཨ་ནི་རྟོགས་པའི་ཆོས་དཀོན་མཆོག་གཉིས་ཀ་ལ་སྦྱར་གནང་ཤག་འོ་འདི་རེད། མེད་དམ་བྱས་འདི་འདྲས་ཅིག་མེད་འགྲོ་གསུང་གི་འདུག་གསུང་གི་རེད། གང་ལྟར་དེ་ལྟ་བུའི་ཆོས་དཀོན་མཆོག་དང་། གོང་དུ་བཤད་པའི་ད་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དང་། སངས་རྒྱས་ཀྱི་སྲས་དེ་བཞིན་གཤེགས་པ་རྣམས་དང་། དམ་པའི་ཆོས་དཀོན་མཆོག་དྲི་མ་མེད་དང་སངས་རྒྱས་སྲས་གསུང་ཡས་ཀྱི། སངས་རྒྱས་ཀྱི་སྲས་གསུང་ཡས་ཀྱི་འགྲེལ་པ་འདི་རྒྱག་གི་རེད། སངས་རྒྱས་ཀྱི་སྲས་བྱང་ཆུབ་སེམས་དཔའ་འདི་རེད་དོ། བྱང་ཆུབ་སེམས་དཔའ་ཡོན་ཏན་རྒྱ་མཚོ་ལྟ་བུ་ལ། ཁོ་རང་ཚོ་རྣམ་པ་གསུམ་ལ་ད་ཡོན་ཏན་རྒྱ་མཚོ་ལྟ་བུ་ཡོད་གསུངས་རེད། རྒྱ་མཚོ་ལྟ་བུ་ཡོད་པ་དེ་སེམས་ཅན་གྱི་དོན་སྒྲུབ་པའི་གི་ཡོན་ཏན་རྐྱང་རྐྱང་རེད། རེད་བ། སངས་རྒྱས་ཀྱི་ད་སེམས་ཅན་གྱི་དོན་སྒྲུབ་པའི་གི་ཡོན་ཏན་རྒྱ་མཚོ་ལྟ་བུ། རྒྱ་མཚོ་ལྟ་བུ་ལ་དབང་འབྱོར་བ་གསུངས་ཡོད་དེ། དབང་འབྱོར་བ་ལ་རང་དབང་ཐོབ་པ། རེད་བ། ཡོན་ཏན་རྒྱ་མཚོ་ཡོན་ཏན་ག་ཚོད་ཡོད་པ་འདི་ཚང་མ་སེམས་ཅན་གྱི་དོན་དུ་ཨ་ནི་བསྔོ་ཐུབ་པའི་དང་སེམས་ཅན་གྱི་དོན་གཅིག་པུ་ལ་ད་བེད་སྤྱོད་བཏང་ཐུབ་པའི་དབང་འབྱོར་བ། རེད་བ། རང་དབང་ཐོབ་པའི་གི་ད་འོ་དེ་འདྲའི་ཅིག་གི་དཀོན་མཆོག་གསུམ་རྣམས་ལ་ལེགས་པར་མཆོད་ཅེས་པའོ་ཟེར་ནས་རེད་བ། ཨ་ནི་ངས་ད་ལེགས་པར་མཆོད་གསུང་ཡས་དེ་ད་གིན་ཞུས་ཡིན་པ། ཡུལ་དམ་པ། ཨ་ནི་སེམས་དམ་པ། ཨ་ནི་དངོས་པོ་དམ་པ། དངོས་པོ་དམ་པ་ད་སྡིག་པ་དང་མ་འདྲེས་པའི་ད་རྫས་འདི་ཨ་ནི་ངས་ཕུལ་གྱི་ཡིན་གསུང་ཡས་དེ། རེད་བ། འོ་དེ་འདྲས་བྱས་ད། ད་འདི་བྱེད་དུས་རྫས་ལབ་དུས་ཡང་དགེ་བ་དེ་ལ་ཡང་བསམ་བློ་བཏང་ཡ་ཡོད་རེད། སྡིག་པ་དང་མ་འདྲེས་པའི་རྫས་གཅིག་པུ་མིན་པ་བྱས་ངས་མཆོད་པ་ཕུལ་ཡས་དེ། རེད་བ། ཨ་ནི་ཚེ་འདི་ང་ཚེ་རིང་པོ་ཡོང་བ་ཤོག་ང་རང་ནང་མི་དེ་ཚོ་མགྱོགས་པོ་ཨ་རི་ལ་སླེབས་པ་ཤོག་རེད་བ། ང་ལ་ལས་ཀ་ཡག་པོ་རག་པ་ཤོག་དེང་སང་ང་ད་ལས་ཀ་ལ་སྒོར་མོ་18་མ་གཏོགས་མེད། ཨ་ནི་25་ཡོང་བ་ཤོག་ངས་ཁྱེད་རང་ལ་མཆོད་པ་ཕུལ་གྱི་ཡིན་ཟེར་ནས་ཕུལ་བའི་མཆོད་པ་འདི་ཨ་ནི་ཡང་ད་མཆོད་པ་དམ་པ་ཆགས་ཀྱི་ཡོད་མ་རེད་ད། རེད་བ། གང་ཡིན་ཟེར་ན་ཆོས་དམ་པ་མ་རེད་བ། བསམ་བློ་དེ་ཀུན་སློང་ཏག་ཏག་འགྲིག་ཡོད་མ་རེད་བ། ཡིན་ན་སོ་སོའི་དོན་དག་ལ་ད་ཅིག་ག་ལབ་རེད་ད། སོ་སོའི་ནང་མི་ཡག་པོ་ཡོང་བ་ཤོག་ཟེར་ནས་སྨོན་ལམ་ད་རྒྱབ་ཆོག་གི་རེད་དེ། ང་དང་ང་ཡོད་པ་དང་འབྲེལ་བའི་ཆོས་བྱས་པ་ཡིན་པ་ཡིན་ན་ཆོས་རྣམ་དག་མ་རེད་གསུངས་རེད། ཐ་ན་ག་ཚོད་བསམ་བློ་བཏང་མ་ཐུབ་པ་ཡིན་པ་ཡིན་ན་ངས་མཆོད་པ་ཕུལ་ཡ་དེ་རེད་བ། སྐྱེ་བ་ཕྱི་མ་ང་མི་ལུས་བཟང་པོ་ཐོབ་པའི་གི་ཆེད་དུ་ཡིན་ཟེར་ནས་ཐ་ན་འདི་འདྲའི་བསམ་བློ་ཅིག་དགོས་ཀྱི་རེད། རེད་བ། ད་ལྟ་འདི་ཡོད་པ། ག་རེ་ཟ། ག་རེ་ཟ། དམན་པས་བོར་ཞིང་རིམ་གྲོས་བཟློག་ཏུ་མེད། ག་རེ་ཟ་མ་རེད། དེ་གའི་རྒྱལ་སྲས་ལག་ལེན་37་མའི་ནང་ལ་ད་མི་རྟག་པ་བསམ་བློ་ཚེ་འདི་བློས་གཏོང་གསུང་ཡས་དེ་ལ་ང་ཚོ་སྔོན་མ་འགྲེལ་བཤད་ཞིག་ཞུས་ཡིན་པ། ཚེ་འདི་བློས་གཏོང་གཏོང་དེ་ལ་ཆོས་སྒྲུབ་པའི་དེ་ཚེ་འདི་བློས་གཏོང་དགོས་རེད་གསུང་། ཚེ་འདི་གི་ཆེད་དུ་མ་ཡིན་པ་ཅིག་དགོས་ཀྱི་རེད་གསུང་གི་འདུག་བ། ཚེ་འདི་གི་ཆེད་དུ་བསམ་བློ་བཏང་ནས་ནི་ཕྱག་འཚལ་བའི་མཆོད་པ་ཕུལ་བའི་ད་སྐུ་བཞེངས་ད་འདི་བྱས་པ་ཡིན་པ་ཡིན་ན་ཚེ་འདི་རང་ལ་ཚེ་འདི་ཤི་ཚར་བའི་རྗེས་ལ་འདི་དགེ་བ་འདི་ཚར་རེད་ད། ད་ངས་སྐུ་བཞེངས་ཡས་དང་མཆོད་པ་ཕུལ་ཡས་དང་མི་ལ་རོགས་པ་བྱེད་ཡས་དང་མ་ཎི་བགྲང་ཡས་དེ་སྐྱེ་བ་ཕྱི་མ་མི་ལུས་ཐོབ་པའི་གི་དུས་ཡིན་བསམ་བློ་བཏང་པ་ཡིན་པ་ཡིན་ན། ད་སྐྱེས་བུ་ཆུང་ངུ་གི་བསམ་བློ་སྐྱེས་བུ་ཆུང་ངུ་གི་ཆོས་དེ་ཆགས་བསྡད་པ། ད་སྐྱེ་བ་ཕྱི་མ་མི་ལུས་མ་ཐོབ་བར་དུ་འདི་དགེ་བ་འདི་མུ་མཐུད་ནས་གནས་ཀྱི་རེད། འདི་སྐྱེས་བུ་ཆུང་གི་ཆོས་སྒྲུབ་སྟངས་རེད། ད་ཆོས་གང་བྱེད་པ་འདི་ང་འཁོར་བའི་སྡུག་བསྔལ་ལས་ཐར་པའི་ཆེད་དུ་ཡིན་ཟེར་ནས་བསམ་བློ་བཏང་ནས་ཆོས་དགེ་སྦྱོར་ག་རེ་བྱེད་པ་ཡིན་པ་ཡིན་ན་སོ་སོ་རང་ཉིད་འཁོར་བའི་སྡུག་བསྔལ་ལས་མ་ཐར་བར་དུ་དེ་དགེ་བ་འདི་མུ་མཐུད་ནས་གནས་ཀྱི་རེད་གསུངས་རེད་དེ། ང་ཚོ་ཁེ་བཟང་ག་ཚོད་འདུག་སུ་ཡིན་པ་ཡིན་ནའི་ཁེ་བཟང་འདི་མུ་མཐུད་ནས་ཡོང་ན་ཟེར་ནས། ཚོང་འདི་འདི་འདྲ་ཡོད་པ་ཡིན་ན་སུ་ཡིན་ན་དགའ་གི་རེད་བ། ཚོང་ཐེངས་མ་གཅིག་རང་འགྲིག་གི་རེད་ཟེར་ནས་སུ་གཅིག་གིས་རེ་བ་རྒྱག་གི་མ་རེད། ཚོང་རྒྱག་མཁན་ཚང་མ་ད་ག་རེད་བ་ད། ལས་ཀ་ཡིན་པ་ཡིན་ནའི་ལས་ཀ་ལས་སླ་པོ་བྱས། མུ་མཐུད་ནས་ལོ་67་མ་ཐུབ་པར་ལས་ཀ་ད་ག་རང་བྱུང་ན་ད་འགྲིག་ས་རེད་ཟེར་བའི་བསམ་བློ་ཚང་མ་ལ་ཡོད་རེད་བ། ཆོས་འདི་ཡང་འདི་འདྲས་ཅིག་དགོས་ཀྱི་རེད། མུ་མཐུད་ནས་ཁེ་བཟང་རེད། ད་ཆོས་ཡག་ཤོས་འདི་ངས་ཆོས་སྒྲུབ་པའི་འདི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ཡིན་བསམ་བློ་བཏང་ནས་ཆོས་སྒྲུབ་པ་ཡིན་པ་ཡིན་ན། མ་ཎི་བགྲངས་པ་ཡིན་ན་ག་རེ་ད་འདི་ཆོས་འདི་ཆོས་སྤུས་དག་ཤོས་དང་སོ་སོ་རང་ཉིད་སྐྱེ་བ་ད་སྐྱེ་བ་ག་ལབ་རེད་ད་སྐྱེ་བ་100་ཐམ་པ་སྐྱེ་བ་འབུམ་ཕྲག་བར་དུ་སངས་རྒྱས་ཀྱི་གོ་འཕང་མ་ཐོབ་པ་ཡིན་པ་ཡིན་ན་ཡང་འདི་དགེ་བ་འདི་མུ་མཐུད་ནས་ད་ཕིགས་ཌི་པོ་ཟིཊ་ག་དུས་ཡིན་ན་ད་ང་རང་ཚོ་ལ་ཨིན་ཊ་རེ་སི་སླེབས་བསྡད་ཨ་ནི་སྐྱེད་ཀ་སླེབས་བསྡད་དེ་རེད། ཁྱེད་ཚོས་ཆོས་སྒྲུབ་སྟངས་ཚེ་འདི་བློས་ཐོངས་གསུང་ཡས་དེ་འདི་རེད་དོ། འོ་དེ་འདྲས་རེད། དེ་ཡོད་དུས་ང་ཚོ་ཆོས་སྒྲུབ་པའི་སྐབས་ལ་མཆོད་པ་ཕུལ་བའི་སྐབས་ལ་ཡིན་གཅིག་མིན་གཅིག་བསམ་བློ་འདི་བཏང་དགོས་ཀྱི་འདུག་རེད་བ། ཨ་ནི་མཆོད་པ་ཕུལ་བ་ལ་སེར་སྣ་སླེབས་ཀྱི་འདུག་ན་ཆུང་ཆུང་ནས་ཕུལ། རེད་བ། མེ་ཏོག་རྐང་གཅིག་ཉོས་ན་ཡང་རེད། ཨ་ནི་ཕ་ཡི་ཇག་སེ་ན་ནས་ཤིང་ཏོག་ཡག་པོ་ཞིག་ཉོས་རེད་བ། ཤིང་ཏོག་ཡག་དང་པོ་ནི་ང་ཨོ་ཤིང་ཏོག་ཡག་པོ་ཞེ་པོ་འདུག་ངས་ཡ་གཅིག་ཕུལ་དགོངས་དག་གཏུབ་དེ་འདི་འདྲས་ཅིག་མིན་པ་བྱས། ང་མཆོད་པ་རྣམ་དག་ནས་ཕུལ་གྱི་ཡིན་ཡ་ཕུལ་རེད་བ། ཨ་ནི་དགོངས་དག་མར་ཞུ་ད་དེ་རེད་བྱིན་རླབས་ཞུ་ཡས་རག་སོང་བསམ་ནས་མར་ཞུས་བཞག་པ་ཡིན་པ་ཡིན་ན་མཆོད་པ་ཕུལ་ཡས་ཀྱི་ཕན་ཡོན། སོ་སོ་ལ་ཡང་ཚུར་བྱིན་རླབས་ཞུ་ཡས་ཡོད་པ། ཁ་ལག་གི་རྗེས་ལ་ཡང་ཤིང་ཏོག་ཟ་དགོས་ཡོད་པ་ཡིན་ན་དེའི་ཕན་པ། རེད་བ། མེ་ཏོག་ཡིན་པ་ཡིན་ན་ཡང་མེ་ཏོག་ཅིག་སྒོར་མོ་15་20་ལམ་སང་ཕུལ་མ་ཐུབ་ན་མེ་ཏོག་རྐང་གཅིག་ཕུལ། རེད་བ། ཨ་ནི་སང་ཉིན་རྐང་གཉིས་གསུམ་དེ་འདྲས་ཅིག་ཕུལ་ཐུབ་པ་ཡིན་པ་ཡིན་ན་མཆོད་པའི་རྫས་བསམ་བློ་བཏང་པ་ཡིན་ན་ཡིད་དུ་འོང་བ། སོ་སོ་ཡ་སྐུ་གསུང་ཐུགས་དེ་མཇལ་བའི་སྐབས་ལ་སེམས་ནང་ལ་དགའ་བ་སྐྱེ་ཡོད་པ། ང་རང་ཚོ་མེ་ཏོག་ལྡུམ་ར་ནང་ལ་འགྲོ་དུས་སྐྱིད་པོ་ག་འདྲས་འདུག་རེད་མ་རེད། རེད་མ་རེད། འདི་ཡོད་དེ། ཨ་ནི་མཆོད་པ་དེ་ཚོ་འདི་འདྲ་ཕུལ་བའི་སྐབས་ལ་ད་དེ་བས་ཀྱང་ང་རང་ཚོ་ལ་སེམས་པ་སྐྱིད་པོ་དེ་བས་ཀྱང་ཡོང་གི་རེད་བ། འོ་དེ་འདྲས་ཅིག་རེད། དེ་ཡོད་དུས་ང་ཚོ་ལེགས་པར་མཆོད་གསུང་ཡས་དེ་ད་ལྟ་ག་རེ་ཞུ་དགོས་རེད་ད། ཡང་དག་པ་མཆོད་པ་ཕུལ་དགོས་རེད་གསུང་ཡས་དེ་འོ་དེ་འདྲས་ཅིག་རེད་ཤག་ད་མཆོད་པ་ཕུལ་སྟངས་དེ་ལ་ཨ་ནི་ང་ཚོ་ད་གིན་ཞུས་ཡིན་པ། ད་ལྟ་འདི་ང་རང་ཚོ་བདག་པོ་བཟུང་བའི་མཆོད་པ། སོ་སོས་རང་གིས་ཕུལ་ཐུབ་པའི་མཆོད་པ་དེ་རེད་བ། ཆུ་ནི་ང་ཚོ་ཕུལ་ཐུབ་ཀྱི་རེད། མཆོད་ཡོན་ཞབས་བསིལ་ཆུ་ནི་ང་ཚོ་ཕུལ་ཐུབ་ཀྱི་རེད་བ། མཆོད་ཡོན་ཞབས་བསིལ་མེ་ཏོག་ནི་ཕུལ་ཐུབ་ཀྱི་རེད། མཆོད་ཡོན་ཨ་ནི་མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་སྤོས་ནི་ཕུལ་ཐུབ་ཀྱི་རེད། རེད་བ། སོ་སོ་རང་གིས་ཉོས་ནས་ཡིན་པ་ཡིན་ན་ཕུལ་ཐུབ་ཀྱི་རེད་བ། ད་མཆོད་ཡོན་མེ་ཏོག་བདུག་སྤོས་མར་མེ་མཆོད་མེ་ནི་ཕུལ་ཐུབ་ཀྱི་རེད། དྲི་ཆབ། ཨ་ནི་ཞལ་ཟས། ཀེག་དེ་ཚོ་ཕུལ་ན་ཡང་རེད། ག་རེ་ཕུལ་བ་ཡིན་ན་ཡང་ད་ང་རང་ཚོ་རབ་བྱུང་ན་ནི་གཙང་མ་སྤུས་དག་པོ་ཞིག་དགོས་ཀྱི་རེད། འདི་མ་བྱུང་ན་ཟ་འོས་པ་རེད། མཆོད་པ་ཕུལ་བའི་སྐབས་ལ་ཟ་འོས་པ་དེ་ཕུལ་དགོས་རེད་གསུངས་རེད། ཟ་འོས་པ་དེ་མི་གིས་ཟ་མི་འོས་པ་དེ་ཡང་མཆོད་པ་ཕུལ་ན་འགྲིག་གི་མ་རེད་གསུངས་རེད། མི་གིས་ཟ་འོས་ཀྱི་ཡོད་མ་རེད། དཀོན་མཆོག་ལ་ཕུལ་ན་ག་པར་འགྲིག་གི་རེད་གསུངས་རེད། དཀོན་མཆོག་ལ་ད་ག་རེ་ཡིན་པ་ཡིན་ན་མཆོད་པ་སྡུག་ཅག་ཕུལ་བ་ཡིན་ན་ཁོ་རང་ཚོ་གི་མི་འདི་ལ་ག་རེ་ཟ་རོ་མི་གཤིན་པ་རོ་མཆོག་གནང་གསུངས་ར། མི་གཙང་བ་དེ་ཡང་གཙང་བ་བཟོས་ནས་ཁོ་རང་ཚོ་མི་གཞན་དག་བསོད་ནམས་བསགས་ཡ་གི་ཆེད་དུ་བཞེས་ཀྱི་རེད་གསུང་གི་རེད་དེ། ང་རང་ཚོ་ཨ་ནི་བསོད་ནམས་སྟོབས་ཆེན་པོ་སྐྱེ་གི་མ་རེད་བ། མཁྱེན་སོང་། དེ་ཡིན་དུས་མཚམས་མཚམས་ལ་ང་རང་ཚོ་འདི་ཡོང་གི་འདུག་བ། སྔོན་མ་དེ་འདྲས་ཅིག་བྱུང་ཡོད་རེད། རེད་བ། ཨ་ནི་འབྲས་ཉོས་ནས་རྒྱུན་རིང་པོ་ཅིག་ཕྱིན་པ་བྱས། ཨ་ནི་ཡ་གི་མཆོད་པ་ཕུལ་ཡོད་དུས་ཚོད་ཁྱི་སླེབས་ཡོད་ས་རེད་བ། ཨ་ནི་འབྲས་འདི་ལ་འབུ་དེ་འདྲས་བརྒྱབ། ཧམ་བུ་བརྒྱབ་ཚར་ཡོད་ས་རེད་བ། ཨ་ནི་མི་ཞིག་གིས་ད་འདི་འབྲས་འདི་ད་ཕུལ་ན་འགྲིག་གི་མ་རེད། གལ་མ་རེད་གལ་མ་རེད། ཕུལ་བཞག་ཤོག་སུས་མཐོང་གི་རེད། འོ་དེ་འདྲས་ཅིག་སྐད་ཆ་བྱུང་འདུག་བ། ཨ་ནི་དགེ་བཤེས་ལགས་ཅིག་གིས་ཚོགས་གཏམ་བཏང་སོང་། སོ་སོའི་ཟ་དུས་སྦགས་མ་དེ་དང་དྲི་མ་མི་དགོས་ས། དཀོན་མཆོག་ལ་ཕུལ་དུས་ཁྱེད་རང་ག་རེ་ཕུལ་ན་འགྲིག་གི་རེད། ཡོང་གི་མ་རེད་ཟེར་ནས་འོ་དེ་འདྲས་ཅིག་བཀའ་མོལ་བྱུང་འདུག་འདི་བཟོ་འདྲ་རེད། མཆོད་པ་ཕུལ་བའི་སྐོར་ལ་ག་ཚོད་མ་བྱུང་ན་ཡང་མི་གིས་ཟ་འོས་པ་དེ་ཕུལ་དགོས་རེད་མ་གཏོགས་ཟ་མི་འོས་པ་དེ་ཕུལ་ཆོག་གི་མ་རེད། རབ་བྱུང་ན་ཡག་ཤོས་དེ་རེད་བ། ང་རང་ཚོ་ཨོར་གེ་ནིག་ཡག་ཤོས་དེ་ཟ་དགོས་རེད་བ། རེད་བ། ཨ་ནི་དཀོན་མཆོག་གསུམ་ལ་ད་མཆོད་པ་དེ་བས་ཀྱང་ཕུལ་དགོས་རེད་གསུངས་རེད། འོ་དེ་རེད། ད་དེ་བདག་པོ་བཟུང་བའི་མཆོད་པ། ད་བདག་པོ་མ་བཟུང་བའི་མཆོད་པ་ལ་ཡང་སོ་སོ་ལ་མེད་མཁན་གྱི་མཆོད་པ་མང་པོ་ཞེ་པོ་ཡོད་རེད། ད་གསེར་དངུལ་རིན་ཆེན་ད་མང་པོ་ཞེ་པོ་ཡོད་རེད་བ། ད་ང་རང་ཚོ་མེ་ཏོག་ལྡུམ་ར་ལ་ལ་མི་དགོས་མེ་ཏོག་ཁང་དེ་ཡོད་རེད་བ། རེད་བ། མེ་ཏོག་འདྲ་མིན་སྣ་ཚོགས། སོ་སོ་ལ་ནང་ལ་ནམ་རྒྱུན་ཉོ་མ་ཐུབ་པའི་ཤིང་ཏོག་དེ་འདྲ་མང་པོ་ཡོད་རེད། འདི་ཚོ་ད་ཚོང་ཁང་དེ་འདྲ་ལ་ཁང་དེ་ཡོད་རེད་བ། སོ་སོ་གི་ཅིག་ཟ་མ་ཐུབ་པའི་གི་ད་ཅིག་མཆོད་པའི་རྫས་དེ་ཚོ་མང་པོ་ཞེ་པོ་ཡོད་རེད་བ། འོ་འདི་ཚོ་ཚང་མ་བདག་པོ་མ་བཟུང་བ་ཡིན་ཙང་ཨ་ནི་འདི་སོ་སོ་གི་བློ་ཡིས་བླངས་ནས་ཕུལ་ཡས་ཀྱི་མཆོད་པ་དེ་ལ། ད་རྩ་བ་འདི་ཟིན་ན་གཉིས་པ་འདི་མར་ཀློག་བཤད་ན་འགྲིག་གི་འདུག་མེ་ཏོག་འབྲས་བུ་ཇི་སྙེད་ཡོད་པ་དང་། སྨན་གྱི་རྣམ་པ་གང་དག་ཡོད་པ་དང་། ད་མེ་ཏོག་འབྲས་བུ་ཇི་སྙེད་ཡོད་པ་དང་། མེ་ཏོག་འདྲ་མི་འདྲ། མེ་ཏོག་གི་འབྲས་བུ་ས་བོན་འདྲ་མི་འདྲ་ཡོད་རེད་བ། ད་ས་བོན་ཡོད་ན་མེ་ཏོག་སྐྱེ་ཡ་ཡིན་པ་རེད་བ། ད་ག་རེ་ཡོད་པ་དེ་དག་ཐམས་ཅད་བདག་པོ་མ་བཟུང་བའི་མཆོད་པ། སྨན་གྱི་རྣམ་པ་གང་དག་ཡོད་པ་དང་། ཡང་ང་རང་ཚོ་སྨན་རིན་པོ་ཆེ་གི་རིགས་དེ་འདྲ་མང་པོ་ཞེ་པོ་འདུག་བ། རེད་བ། དེ་ཚོ་ཚང་མ་ག་རེ་ཡོད་པ་ཡིན་ཚང་མ་བདག་པོ་མ་བཟུང་བའི་མཆོད་པ་ཡིན་ཙང་བློ་ཡིས་བླངས་ནས་ཕུལ་གྱི་ཡིན། འཇིག་རྟེན་རིན་ཆེན་ཇི་སྙེད་ཡོད་པ་དང་། འཛམ་བུ་གླིང་དང་ལ་ལ་ང་རང་ཚོ་གསེར་དང་གཡུ་དང་བྱུ་རུ་དང་ཌའི་མོན་དང་གཟི་དང་རེད་བ། གསེར་དང་དངུལ་དང་ཟངས་ལྕགས་མང་པོ་ཞེ་པོ་ཡོད་རེད་བ། འདི་ཚོ་ཚང་མ་རིན་པོ་ཆེ་གི་རིགས་ཡོད་པ་ཡིན་ཙང་སོ་སོ་ལ་ཡོད་པ་ཡིན་ན་མེད་པ་ཡིན་ན་བློ་ཡིས་བླངས་ནས་ཕུལ་གསུངས་རེད། དངོས་སུ་ཕུལ་ལབ་ན་ཕུལ་གྱི་མ་རེད་བ། རེད་བ། གཟི་མིག་དགུ་པ་སངས་རྒྱས་བཅོམ་ལྡན་འདས་ལ་ཕུལ་ལབ་ན་ཧ་ཧ་ཟེར་ལབ་དགོས་རེད་བ། འདི་བློ་ཡིས་བླངས་ནས་ཕུལ་བཞག་ན་འགྲིག་གི་རེད་ད། རེད་བ། འཇིག་རྟེན་རིན་ཆེན་ཇི་སྙེད་ཡོད་པ་དང་། ཆུ་གཙང་ཡིད་དུ་འོང་བའི་ཅི་ཡོད་དང་། ཆུ་གཙང་ཡིད་དུ་འོང་བ་གསུང་ཡས་འདི་ང་རང་ཚོ་བོད་ཀྱི་ཆུ་འདི་ཨ་ནི་ཡན་ལག་བརྒྱད་དང་ལྡན་པའི་ཆུ་ཡིན་ཙང་འོ་འདི་ཆུ་གཙང་ཤོས་རེད་བ། དངོས་གནས་ཞིམ་པོ། མགྲིན་པ་ལ་མི་གནོད་པ། ལྟོ་བ་ལ་མི་གནོད་པ། འོ་དེ་འདྲས་ཅིག་གི་ད་ཡན་ལག་བརྒྱད་བརྩི་ཡས་ཅིག་ཡོད་རེད་བ། དེ་ཚོ་ད་ཆུ་གཙང་ཡིད་དུ་འོང་བའི་ཅི་ཡོད་དང་རེད་བ། ག་རེ་ཡོད་པ་ཡིན་ན་ཕུལ་ཡས་རེད་གསུངས་རེད། ཨ་ནི་རིན་ཆེན་རི་བོ་དག་ནི་དེ་བཞིན་དུ། ད་རིའི་རྒྱལ་པོ་རི་རབ་ནང་ལ་ད་བྱང་སྒྲ་མི་སྙན་ལ་ཡ་ད་ཤར་ལྷོ་ནུབ་བྱང་ནང་ལ་ད་ཅིག་འཛམ་བུ་གླིང་ནང་ལ་མང་པོ་ཞེ་པོ་ད་རྒྱུ་དཔལ་འབྱོར་དུང་ཕྱུར་དུང་ཕྱུར་ཡོད་མཁན་དེ་འདྲ་ཡོད་དེ་རེད་བ། གསེར་དང་དངུལ་གྱི་བདག་པོ་འདི་ཚོ་ཚང་མ་གི་ད་ག་རེ་ཡོད་པ་ཡིན་ན་བློ་ཡིས་བླངས་ནས་ཕུལ་གྱི་ཡིན་གསུངས་རེད། རིན་ཆེན་རི་བོ་དག་ནི་དེ་བཞིན་དུ། ནགས་ཚལ་ས་ཕྱོགས་དབེན་ཞིང་ཉམས་དགའ་དང་། ང་རང་ཚོ་ནགས་ཚལ་གསུང་ཡས་འདི་ཤིང་ནགས་མཐུག་པོ་འདི་འདྲ་བའི་ལྗང་ཤིང་ཡོད་པ་རེད་བ། ལྗང་ཐིང་ངེ་ཡོད་པ། མེ་ཏོག་འདྲ་མི་འདྲ་སྐྱེས་བསྡད་པ། སུའུ་ཙེར་ལན་འདྲ་བོ་འདུག་ཨ་ནི་ཁ་ཤས་ཡང་རྒྱུ་དཔལ་འབྱོར་ཡོད་མཁན་དེ་ཚོ་གཡས་གཡོན་དེ་ལ་ཆུ་འདི་འདྲའི་བཏང་བཞག་པ། བྱ་དང་བྱིའུ་དེ་ཚོ་གསོ་སྐྱོང་བྱས་བསྡད་པ་རེད་བ། ཆུ་གི་སྒྲ་དེ་ཚོ་གོ་བསྡད་པ། འདི་ཚོ་ཚང་མ་ཡ་ད་འོད་དཔག་མེད་ཀྱི་ད་ཞིང་ཁམས་སོགས་འདི་འདྲ་ཡོད་རེད་གསུང་གོ། ད་འདི་ཚོ་ཚང་མ་ད་བླ་མ་དཀོན་མཆོག་ལ་ཕུལ་ཡས། ནགས་ཚལ་ས་ཕྱོགས་དབེན་ཞིང་ཉམས་དགའ་དང་། ས་ཕྱོགས་དབེན་ཞིང་ལབ་ན་ས་ཕྱོགས་དཔེ་འཇམ་ཐིང་ངེ་བྱས། གཡས་གཡོན་དེ་ལ་སྤང་ཁ་ཡོད་པ། མེ་ཏོག་ཡོད་པ། བྱ་དང་བྱིའུ་ཡི་སྐད་ཡོད་པ། ཨ་ནི་ལྷོད་ལྷོད་ བྱས་ནས་དེ་ད་བྱ་དང་བྱིའུ་སྐད་མ་གཏོགས་གོ་ཡ་མེད་ས་ཆ་དེ་འདྲ་འདུག་མི་འདུག་འདི་དབེན་ཞིང་ལབ་ན་ད་གནས་དབེན་པ། ཉམས་དགའ་བ་ལབ་མཁན་དེ་དངོས་གནས་མཐོང་ཡོང་དུས་ཁོ་རང་སེམས་ནང་ལ་དགའ་བ་སྐྱེ་ཡོད་པ། འོ་དེ་འདྲས་ཅིག་གི་ས་ཆ། ལྗོན་ཤིང་མེ་ཏོག་རྒྱན་སྤྲས་སྤུད་པ་དང་། ཨ་ནི་ལྗོན་ཤིང་གསུང་ཡས་དེ་ང་ཚོ་ད་ཤིང་སྡོང་དེ་ཚོ་ལ་གསུང་གི་ཡོད་རེད་བ། ལྗོན་པའི་ཤིང་། མེ་ཏོག་གི་རྒྱན་སྤྲས་པ་རེད་བ། ང་རང་ཚོ་ཝ་ཤིང་ཊོན་ཌི་སི་དང་ད་ལྟ་མ་གི་ག་རེ་ཟ་བྷུ་རུག་ལིན་ལ་བོ་ཊ་ནིག་གར་ཌེན་མི་འདུག་དེ་ནང་ལ་ད་མེ་ཏོག་འདྲ་མི་འདྲ་འདུག་འོ་འདི་ཚོ་ཚང་མ་ལ་གསུང་གི་ཡོད་རེད་ད། ལྗོན་ཤིང་མེ་ཏོག་རྒྱན་སྤྲས་སྤུད་པ་དང་། སྤུས་དག་པོ་ཕུལ་རེད་བ། ཤིང་ཁང་འབྲས་བཟང་ཡལ་ག་དུད་པ་དང་རེད་བ། ཨ་ནི་ད་ལྟ་ཅིག་ང་ཚོ་ཨེ་པལ་པི་ཀིང་དེ་འདྲ་འགྲོ་གི་འདུག་འདི་སྐབས་ལ་ཤིང་ཏོག་ག་འདྲའི་ཡག་པོ་སྐྱེ་གི་འདུག་རེད་བ། འདི་ནང་ལ་ད་རྒུན་འབྲུམ་དེ་འདྲ་འདྲ་མི་འདྲ་སྐྱེས་བསྡད་པ་འདི་ཚོ་ཚང་མ་ཤིང་ཁང་འབྲས་བཟང་ད་འབྲས་བུ་བཟང་པོ་རེད་བ། ཡལ་ག་དུད་པ་དང་ཨ་ནི་ཡལ་ག་ནང་ལ་བས་མར་ཟག་བསྡད་ཀྱི་ཤིང་ཏོག་དེ་ཚོ་ལྗང་ཐིང་ངེ་བྱས། ཨ་ནི་དམར་ཐིང་ངེ་དེ་འདྲ་མང་པོ་ཞེ་པོ་འདུག་བ། འདི་ཚོ་ལ་བསམ་བློ་བཏང་ན་འགྲིག་གི་རེད། ཤིང་ཁང་འབྲས་བཟང་ཡལ་ག་དུད་པ་དང་། ལྷ་སོགས་འཇིག་རྟེན་ན་ཡང་དྲི་དང་ནི་རེད་བ། འོ་དེ་འདྲ་རེད། ལྷ་སོགས་ད་ཡི་གེ་ང་རང་ཚོ་ད་འཛམ་བུ་གླིང་ལ་ད་འཇིག་རྟེན་དྲེགས་པའི་ལྷ་དེ་འདྲ་མང་པོ་ཞེ་པོ་ཡོད་རེད་བ། འཇིག་རྟེན་ན་གྲགས་པའི་ལྷ་དེ་དག་ལ་ཨ་ནི་དྲི་ཞིམ་པ་ཕུལ་བས། ཨ་ནི་དྲི་ཞིམ་པ་དེ་ག་རེ་ཟེར་ན་སྤོས། སྤོས་ཀྱི་དྲི་ཞིམ་པ། སྤོས་དེ་ཡང་དེང་སང་ད་དྲི་མ་འདྲ་མི་འདྲ་འདུག་བ། ད་འདི་སྤོས་ཡག་ཤོས་རེད། འདི་ད་ཞེ་དྲག་མི་འདུག་གོང་ཆེན་པོ་རེད་ཤག་ཟེར་ནས་ང་ཚོ་སྤོས་དྲི་མ་ཞིམ་ཤོས་ཅིག་ཕུལ་གྱི་ཡོད་རེད་བ། ཡིན་ན་ཡང་རྣམ་པ་ཚོ་ལ་ག་རེ་སླེབས་ཀྱི་ཡོད་འདི་ན། ངའི་སེམས་ནང་ལ་འདི་སླེབས་ཀྱི་ཡོད་རེད། སྤོས་དྲི་མ་ཞིམ་པོ་ཞིག་ཕུལ་ར། ཨོ་ཁང་པ་དྲི་མ་ཁ་གི་འདུག་སྤོས་ཕུལ་དང་དྲི་མ་འདི་ཡལ་འགྲོ་གི་རེད། ཨོ་དེ་འདྲས་ཞིག་བསམ་བློ་འཁོར་གྱི་འདུག་ང་ཚོ་འདི་བསམ་བློ་བཏང་གི་ཡོད་ས་མ་རེད། རེད་བ། རེད་བ། ཁང་པ་དྲི་མ་ཁ་གི་འདུག་ན་ཁང་པ་གཙང་མ་བཟོ་དགོས་རེད་མ་གཏོགས་སྤོས་འདི་མི་དཀོན་མཆོག་གསུམ་ལ་ཕུལ་བའི་རང་བསམ་བློ་དང་དྲི་ཞིམ་སྤོས་ཀྱི་དུད་པ་བཻ་ཌཱུརྱ་བ་གསུང་གི་རེད་བ། འདི་བསམ་བློ་བཏང་དགོས་ཀྱི་མ་གཏོགས་ཁང་པ་དྲི་མ་ཁ་གི་འདུག་འགྲུལ་པ་སླེབས་འགྲོ་ཡོད་རེད། སྐུ་མཁྱེན་སྤོས་དེ་ཚོ་དྲི་མ་དེ་ཚོ་བསྡུས་དང་ཟེར་ལབ་པ་ཡིན་ན་འདི་འགྲིག་གི་ཡོད་ས་མ་རེད། རེད་བ། བླ་མ་ཕེབས་ཀྱི་ཡོད་རེད། དཀོན་མཆོག་གསུམ་ལ་འདི་འདྲ་བྱས་ན་འགྲིག་གི་མ་རེད། ང་རང་ཚོ་ད་དཀོན་མཆོག་གསུམ་ལ་ད་དྲི་མ་འདི་འདྲ་དེ་བྱས་ན་འགྲིག་གི་མ་རེད། དཀོན་མཆོག་རང་ལ་མཆོད་པ་ཕུལ་གྱི་ཀུན་སློང་ཅིག་དགོས་ཀྱི་ཡོད་ས་རེད། རེད་བ། འདི་མེད་ན་ཡང་མཆོད་པ་ནང་ལ་འགྲོ་གི་ཡོད་ས་མ་རེད། མཆོད་པ་གསུང་ཡས་འདི་པུ་ཛ་གསུང་བ་རེད། རེད་བ། རྒྱ་གར་སྐད་ཐོག་ནས་པུ་ཛ། པུ་ཛ་ཀར་ན་ལ་པུ་ཛ་ལབ་ཡས་འདི་མཉེས་པ་གསུང་བ་རེད། དཀོན་མཆོག་མཉེས་པ། དཀོན་མཆོག་ཐུགས་དགྱེས་པ་ཅིག་དགོས་ཀྱི་འདུག་བ། རེད་བ། འོ་དེ་ཡོད་དུས་ང་ཚོ་སྤོས་དེ་ཚོ་ཕུལ་བའི་སྐབས་ལ་ཁང་པ་ཡི་དྲི་མ་ཡལ་དང་འོ་དེ་འདྲ་ཡི་ཆེད་དུ་དགོངས་པ་མ་བཞེས་པ་བྱས། དཀོན་མཆོག་ལ་ཨ་ནི་མཆོད་པ་སྤོས་ཕུལ་བ་དེ་ཕུལ་བ་ལ་བརྟེན་ནས་ང་རང་ཚོ་གི་ད་ཨ་ནི་སྡིག་པའི་དྲི་མ་དེ་འདྲ་དག་ཡའི་ཆེད་དུ་ཡིན་བསམ་པའི་འོ་དེ་འདྲ་ཅིག་དགོངས་པ་བཞེས་དགོས་ས་རེད་བ། འོ་དེ་རེད། སྤོས་དང་དཔག་བསམ་ཤིང་དང་རིན་ཆེན་ནི་རེད་བ། མཚོ་དང་རྫིང་བུ་པདྨས་བརྒྱན་པ་དང་། མཚོ་དང་རྫིང་བུ་གསུང་ཡས་དེ་ད་རྒྱ་མཚོ་དེ་འདྲ་འདུག་བ་རེད་བ། ད་ལྟ་མ་གི་ག་རེ་ཟ་ཧཌ་སན་རི་ཝར་དེ་འདྲ་ལ་དེ་ང་ཚོ་འཁྲིས་ལ་དེ་ལྷོད་ལྷོད་བྱས་ནས་བསྡད་དེ་འོ་རེད། གཞས་ར་བཏང་རེད་བ། ཨ་ནི་མཚོ་དང་རྫིང་བུ། རྫིང་བུ་ལབ་ན་ཡང་སོ་སོའི་ནང་སྒོ་འགྲམ་དེ་ལ་ཡང་ཆུ་དེ་འདྲ་བྱས། ཨ་ནི་མེ་ཏོག་བྱས། དེ་ནང་ལ་ཅིག་བྱ་བྱིའུ་རྫུན་མ་དེ་འདྲ་བླུགས་རེད་བ། གློག་ཆུང་ཆུང་དེ་འདྲ་སྤར་ནས་བཞག་གི་འདུག་བ་རེད་བ། མཚན་ལ་སྙིང་རྗེ་པོ་ཅིག་འདུག་འོ་དེ་དེ་ལ་རྫིང་བུ་གསུང་གི་རེད། མཚོ་དང་རྫིང་བུ་པདྨས་བརྒྱན་པ་དང་། མེ་ཏོག་པདྨ་རྫུན་མ་དངོས་གནས་སྐྱེས་པ་ཡོད་པ་ཡིན་ན་ཡག་ཤོས་རེད། དེ་མེད་ན་མེ་ཏོག་པདྨ་རྫུན་མ་དེ་འདྲ་བླུགས། འོ་དེ་འདྲ་བྱེད་ཀྱི་འདུག་བ། མཚོ་དང་རྫིང་བུ་པདྨས་བརྒྱན་པ་དང་། ངང་པ་ཤིན་ཏུ་སྐད་སྙན་ཡིད་འོང་དང་། ཨ་ནི་འདི་ནང་ལ་ད་ཆུ་ངང་པ་དེ་འདྲ་ཆུ་ལ་དགའ་པོ་ཡོད་པ་ཡིན་ཙང་ཆུ་ངང་པ་དེ་འདྲ། དེ་མེད་ན་རྫུན་མ་དེ་འདྲ་བླུགས་བཞག་པ་ཡིན་ན་གློག་གི་དེ་འདྲ་སྐོར་ར་རྒྱག་ཡ་དེ་འདྲ་འདུག་བ། འོ་དེ་ཚོ་ཚང་མ་བློ་ཡིད་ལ་ནས་བསམ་བློ་བཏང་བཞག་པ་ཡིན་ན་རེད་བ། ཨ་ནི་ངང་པ་གི་སྐད་སྙན་པ་ཡིད་འོང་དང་ལྡན་པ། ཨ་ནི་མ་རྨོས་འཁྲུངས་པའི་ལོ་ཏོག་ང་ཚོ་མ་རྨོས་པའི་གི་ལོ་ཏོག་གསུང་གི་འདུག་བ། ད་ལྟ་མཎྜལ་ཕུལ་བའི་སྐབས་ལ་མ་རྨོས་པའི་ལོ་ཏོག་གསུང་ཡས་དེ་ང་རང་ཚོ་འདི་རེད་ད། མ་རྨོས་པ་གསུང་ཡས་དེ་ཞིང་ཁ་རྨོ་མི་དགོས་པ་རེད་བ། ཨ་ནི་མེ་ཏོག་བཏབ་མི་དགོས་པ་རེད་བ། བསམ་བློ་བཏང་བ་རང་དེ་ནང་ལ་སྐྱེ་ཡས་ཀྱི་ད་མེ་ཏོག་དེ་འདྲ་མང་པོ་འབྲས་བུ་དེ་འདྲ་མང་པོ་ཞེ་པོ་ཡོད་རེད། རེད་བ། འོ་འདི་ཚོ་ལ་མ་རྨོས་པའི་གི་ལོ་ཏོག་གསུང་གི་ཡོད་ས་རེད། མ་རྨོས་འཁྲུངས་པའི་ལོ་ཏོག་རྣམ་པ་དང་རེད་བ། ཨ་ནི་གཞན་ཡང་མཆོད་པར་འོས་པའི་རྒྱན་རྣམས་དང་། དེ་ལས་གཞན་པ་ད་སངས་རྒྱས་དཀོན་མཆོག་གསུམ་ལ་མཆོད་པར་འོས་པའི་ད་རྒྱན་སྣ་ཚོགས་པ་ག་རེ་ཡོད་པ་ཡིན་པ་ཡིན་ན་ཡང་ངས་ཁྱེད་རང་ལ་བློ་ཡིས་བླངས་ནས། ང་ལ་མེད་པ་ཡིན་པ་ཡིན་ན་ཡང་ངས་བློ་ཡིས་བླངས་ནས་ཁྱེད་རང་ལ་མཆོད་པ་ཕུལ་གྱི་ཡིན་ཟེར་ནས། འོ་དེ་འདྲས་ཅིག་བསམ་བློ་བཏང་དགོས་ཡོད་ས་རེད། ད་མཆོད་པ་ཕུལ་བའི་སྐབས་ལ་མཁྱེན་སོང་ཡ། འོ་དེ་འདྲས་ཅིག་རེད་ཤག་ད། འོ་ཡ། སྐར་མ་13་ཐོས་པ་ཕྱིན་ཤག་དེ་རིང་འདི་འདྲས་ཅིག་ཡིན། ཡ། རྣམ་པ་ཚོ་འདིའི་ཐོག་ལ་དྲི་བ་རེ་ཡོད་པ་ཡིན་ན་ང་ཚོ་སྐར་མ་10་ཙམ་དུས་ཚོད་ལེན་བཞག་ན་རེད་བ། ཡ། འདིའི་ཐོག་ལ་དྲི་བ་དེ་འདྲ་གལ་འདུག་ཨེ། ལྷན་རྒྱས་དྲི་བ་ཡོད་པས། ཆུ་ཚོད་1་དང་ཛག་ངས་སྐད་ངན་པ་ཏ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 ་བཤད་བསྡད་རེད་བ་ད། འདི་ནང་ལ་རྣམ་པ་ཚོ་མ་མཁྱེན་པ་དེ་འདྲ་འདུག་མི་འདུག་ཡོད་ན་ལམ་སང་ཕྱག་བརྐྱངས་ན་ང་ཚོ་དུས་ཚོད་འཕྲོ་བརླག་བཏང་མི་དགོས་པ་བྱས། གཟའ་སྤེན་པ་ཡིན་ཙང་རྣམ་པ་ཚོ་ཡང་ཕར་ཚུར་ཕེབས་དགོས་པ་དེ་འདྲ་ཡོང་གི་རེད་བ། དྲི་བ་དེ་འདྲ་འདུག་ཨེ། ཡ། ཡ། ཚང་མ་བྲིས་བསྡད་ཤག་ད། ད་ལྟ་དཀོན་མཆོག་ཆོས་དཀོན་མཆོག་ལབ་ཡས་འདི་རྣམ་པ་ཚོ་མཁྱེན་སོང་། ཡ། སྐུ་ངོ་དྲི་བ་ཡོད་པས། མེད་དོ། ཨ་ལས་མེད་སོང་། ཆོས་དཀོན་མཆོག་འདི་མཁྱེན་སོང་། ང་ཚོ་ཆོས་དཀོན་མཆོག་ངོ་མ་འདི་ག་རེ་ཟེར་ན་བདེན་པ་བཞི་གི་ནང་ནས་ཨ་ནི་འགོག་བདེན་དང་ལམ་བདེན་འདི་ཆོས་དཀོན་མཆོག་ངོ་མ་འདི་རེད། སྐྱོབ་གཉེན་ངོ་མ་འདི། རྒྱུ་མཚན་ག་རེ་ཟེར་ན་ང་རང་ཚོ་སྡུག་བསྔལ་ལས་སྐྱོབ་པའི་ལ་སྐྱོབ་པའི་གི་ལམ་ཁ་འདི་ལམ་གྱི་བདེན་པ་འདི་རེད། ལམ་ཁ་འདི་ལ་འགྲོ་དགོས་ཀྱི་རེད། རེད་བ། ཨ་ནི་ལམ་ཁ་འདི་ལ་འགྲོ་ནས་ཕ་གི Final Destination ལབ་ཀྱི་འདུག་བ། Final Destination སླེབས་ཡོང་དུས་ང་རང་ཚོ་ད་འགོག་པའི་བདེན་པ་དེ་ཐོབ་པ་རེད། ད་འདི་ཐོབ་ཡོང་དུས་ཨ་ནི་ང་ཚོ་འཁོར་བའི་སྡུག་བསྔལ་ལས་ཐར་པ་ཡིན་ཙང་ཨ་ནི་འཁོར་བའི་སྡུག་བསྔལ་དེ་ལས་སྐྱོབ་པ་རེད་བ་ད། སྐྱོབ་པ་ལབ་མཁན་དེ་ཐར་པའི་གི་སྐད་ཆ་རེད་བ། སྡུག་བསྔལ་ལས་ཐར་པ་ཡིན་ཙང་ཨ་ནི་སྡུག་བསྔལ་དེ་ལས་བྲལ་བའི་འགོག་བདེན་ཐོབ་པ་ཡིན་ཙང་ཆོས་དཀོན་མཆོག་ངོ་མ་དེ་འདི་རེད། མཁྱེན་སོང་། སྨན་ངོ་མ་འདི་ཆོས་དཀོན་མཆོག་འདི་རེད། རེད་བ། ག་རེ་ཟ། མ་རིག་མུན་སེལ་སྒྲོན་མེ་མཆོག་སྡུག་བསྔལ་ནད་སེལ་སྨན་གྱི་འབུལ། དམ་ཆོས་དཀོན་མཆོག་ཐམས་ཅད་ལ་གསུང་ཡས་དེ། ཆོས་དཀོན་མཆོག་ངོ་མ་འདི་མཁྱེན་སོང་། ཆོས་དཀོན་མཆོག་ངོ་མ་འདི་ག་འདི་རེད་འདུག་བདེན་པ་བཞི་གི་ནང་ནས་འགོག་པའི་བདེན་པ་དང་ལམ་གྱི་བདེན་པ་འདི་ཆོས་དཀོན་མཆོག་ངོ་མ་རེད། རེད་བ། དེ་དག་ལས་སྐྱོབ་པའི་གི་ཐབས་ལམ་སྟོན་མཁན་འདི་སངས་རྒྱས་དཀོན་མཆོག་བྱས། རེད་བ། དེ་དག་ལ་དེ་དག་ཐོབ་པའི་གི་ཆེད་དུ་ཨ་ནི་རོགས་པ་བྱེད་མཁན་དེ་ལ་ཨ་ནི་ང་རང་ཚོ་ད་དགེ་འདུན་འཕགས་པའི་དགེ་འདུན་དཀོན་མཆོག་ཞུ་ན་ཡི་རེད། ཨ་ནི་དགེ་འདུན་ཟེར་ནས་ང་ཚོ་ཆོས་གྲོགས་ཚང་མ་ང་རང་ཚོ་ག་རེ་དགེ་འདུན་རེད། དགེ་འདུན། དགེ་འདུན་གསུང་ཡས་དེ་ཚང་མ་དགེ་བའི་འདུན་པ་ཡོད་པ། དགེ་བའི་འདུན་པ་ཡོད་པ་ཟེར་ནས་དགེ་བ་སྒྲུབ་པའི་གི་འདོད་པ་ཡོད་པ། ད་དགེ་བ་སྒྲུབ་པའི་གི་འདོད་པ་ཡོད་གསུང་ཡས་དེ་དགེ་བ་ལབ་མཁན་དེ་ཐར་པ་ལ་བསམ་བློ་བཏང་། ཐར་པ་ཐོབ་པའི་གི་འདོད་པ་ཡོད་མཁན་རྐྱང་རྐྱང་། སྡུག་བསྔལ་ལས་བྲལ་ཡས་ཀྱི་བསམ་བློ་ཡོད་མཁན་རྐྱང་རྐྱང་ཡིན་པ་ཡིན་ཙང་ང་ཚོ་དགེ་འདུན་ཟེར་ནས་ལབ་ཆོག་གི་རེད། རེད་བ། དགེ་འདུན་དཀོན་མཆོག་རེད་པས་ལབ་ན་ད་ལྟ་ང་མ་རེད། རེད་བ། ད་རྣམ་པ་ཚོ་དགེ་འདུན་དཀོན་མཆོག་ལབ་ཡ་ལ་བདེན་པ་བཞི་གི་ནང་ནས་འགོག་བདེན་དང་ལམ་བདེན་གང་རུང་ཅིག་སོ་སོ་ཡི་རྒྱུད་ལ་སྐྱེས་ཚར་བ་ཅིག་དགོས་ཀྱི་རེད། མེད་ན་དགེ་འདུན་དཀོན་མཆོག་ཆགས་ཀྱི་མ་རེད། མཁྱེན་སོང་། རྗེས་མ་རྣམ་པ་ཚོ་རྒྱུད་ལ་ཨ་ནི་འགོག་བདེན་དང་ལམ་བདེན་ག་རེ་སྐྱེས་པ་ཡིན་ན་རྣམ་པ་ཚོ་དགེ་འདུན་དཀོན་མཆོག་རེད། དགེ་འདུན་དཀོན་མཆོག་ལ་གྲྭ་ཆས་གོན་དགོས་མ་རེད། བཞུགས་ཁྲི་མཐོ་པོ་ལ་བསྡད་དགོས་མ་རེད། མཁྱེན་སོང་། ཞྭ་མོ་སེར་པོ་དང་དམར་པོ་དེ་འདྲ་གོན་དགོས་མ་རེད། རེད་བ། རྣམ་པ་ཚོའི་རྒྱུད་ལ་ཅིག་ད་ལྟ་འགོག་བདེན་དང་ལམ་བདེན་ག་རེ་སྐྱེས་པ་ཡིན་རྣམ་པ་ཚོ་འཕགས་པའི་དགེ་འདུན་དཀོན་མཆོག་རེད། རྣམ་པ་ཚོའི་རྒྱུད་ལ་བྱང་ཆུབ་ཀྱི་སེམས་སྐྱེས་པ་ཡིན་རྣམ་པ་ཚོ་བྱང་ཆུབ་སེམས་དཔའ་རེད། རྒྱལ་བའི་སྲས་ཆགས་པ་རེད། མཚམས་མཚམས་ལ་ང་ཚོ་དགེ་འདུན་དཀོན་མཆོག་ལབ་དུས་ལམ་སང་ཁོ་རང་གྲྭ་ཆས་གོན་མཁན་དེ་བསམ་བློ་འཁོར་གྱི་འདུག་བ། ཁག་ཡོད་མ་རེད་དེ། རེད་བ། འདི་མ་རེད། རེད་བ། མི་བི་ལི་ནེར་ཆགས་ཡ་ལ་ཁོ་ལ་དངུལ་བི་ལི་ནེར་ཞིག་ཡོད་པ་ན་ཁོ་བི་ལི་ནེར་ཆགས་པ་རེད། བི་ལི་ནེར་ཆགས་ཡ་ལ་དེ་མ་འདྲ་བ་ཅིག་དགོས་ཡ་ཡོད་མ་རེད་བ། དེ་དང་གཅིག་པ་རེད། བི་ལི་ནེར་ཅིག་ཡོད་པ་ཡིན་ཙང་དངུལ་བི་ལི་ནེར་ཅིག་ཡོད་པ་ཡིན་ཙང་ཁོ་བི་ལི་ནེར་ཆགས་པ་རེད། ཁོ་ཡི་རྒྱུད་ལ་བྱང་ཆུབ་ཀྱི་སེམས་སྐྱེས་པ་ཡིན་ཙང་ཁོ་བྱང་ཆུབ་སེམས་དཔའ་ཆགས་པ་རེད། ཁོ་ཡི་རྒྱུད་ལ་ཆོས་དཀོན་མཆོག་སྒྲུབ་པའི་ཆོས་དཀོན་མཆོག་ངོ་མ་དེ་སྐྱེས་ཡོད་པ་ཡིན་ཙང་ཁོ་དགེ་འདུན་དཀོན་མཆོག་ཆགས་པ་རེད། རྣམ་པ་ཚོ་མཁྱེན་སོང་། ད་སངས་རྒྱས་བཅོམ་ལྡན་འདས་དེ་ཆོས་དཀོན་མཆོག་རེད། ག་རེ་ཟ། སངས་རྒྱས་དཀོན་མཆོག་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱུད་ལ་ཆོས་དཀོན་མཆོག་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ངོ་རང་དགེ་འདུན་དཀོན་མཆོག་རེད། སངས་རྒྱས་བཅོམ་ལྡན་འདས་ཆོས་དཀོན་མཆོག་ཡ་རེད། དགེ་འདུན་དཀོན་མཆོག་ཡ་རེད། ཁོ་རང་གི་རྒྱུད་ལ་ཨ་ནི་ཆོས་དཀོན་མཆོག་ཡ་ཡོད་རེད། མདོར་ན་སངས་རྒྱས་དཀོན་མཆོག་ཁོ་རང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཁོ་རང་དཀོན་མཆོག་གསུམ་ཀ་ཚང་བསྡད་ཡོད་རེད་ཁོ་རང་ལ། རྣམ་པ་ཚོ་འགྲིག་སོང་ངས། འདི་ཡིན་གཅིག་མིན་གཅིག་མཁྱེན་པ་ན་ད་མཆོད་པ་ཕུལ་སྟངས་འདི་འགྲིག་སོང་ཨ། འོ་དེ་འདྲས་ཅིག་ཡིན། ཡ་ད། ཕལ་ཆེར་དྲི་བ་མེད་པའི་ངང་ལ་བཞག་བཞག་ག། དགེ་བཤེས་ལགས། ལོ། ད་ལྟ་ལུང་རྟོགས་ཀྱི་མཆོད་པ་འདུག་ཨ་ལགས། ཨ་རེད། ལུང་གི་དམ་པའི་ཆོས་ཡོང་ལ་འོང་། ལགས། ལུང་གི་འདི་ད་ལྟ་བཀའ་འགྱུར་དང་བསྟན་འགྱུར་དང་ང་རང་ཚོའི་འདི་ག་རེ་ཟ། ད་སྤྱོད་འཇུག་དང་ང་ཚོའི་དཔེ་ཆ་ག་རེ་ཡིན་ན་དེ་ར་ལ་དགེ་བཤེས། འོང་ལ། འོ་དེ་ལུང་གི་ཆོས། ཨ་ནི་རྟོགས་པའི་གི་འདི་གཅིག་འོ་དེ་རྟོགས་པའི་ཆོས་དེ་ཨ་ནི། ད་ང་ཚོ་བཀའ་འགྱུར་བསྟན་འགྱུར་དཔེ་ཆ་དེ་ཚོ་ལ་ཉམས་ལེན་བྱས་ནས་ང་རང་ཚོ་གི་སེམས་ཡར་རྒྱས་འགྲོ་གི་རེད་བ། སེམས་ཡར་རྒྱས་ཕྱིན། སེམས་ཡར་རྒྱས་འགྲོ་ནས་ང་རང་ཚོ་ད་བདེན་པ་བཞི་གི་ནང་ནས་ལམ་གྱི་བདེན་པ། ལམ་གྱི་བདེན་པ་དེ་སེམས་ཅིག་རེད། མཁྱེན་སོང་ངས། སེམས་ཅིག་རེད། སེམས་ཡར་རྒྱས་འགྲོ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 ། ད་མདོར་ན་ང་རང་ཚོ་ད་ཡ་གི་ད་མི་རྟག་པ་རྟོགས་པའི་གི་ལམ་བདེན། ཨ་ནི་བདག་མེད་པ་རྟོགས་པའི་གི་ལམ་བདེན། ཨ་ནི་འཁོར་བ་ལ་ངེས་འབྱུང་གི་སེམས་པ་རེད་བ། འོ་འདི་ཚོ་ཚང་མ་ག་རེ་རེད། ང་རང་ཚོ་ད་ངེས་འབྱུང་གི་བསམ་པ་ད་སྐྱེས་ནས་ངེས་འབྱུང་གི་བསམ་པ་ངོ་མ་དེ་ཚོགས་ལམ་རེད། དེས་དྲངས་པའི་སྦྱོར་ལམ། དེའི་རྗེས་ལ་ལམ་བདེན་ལབ་མཁན་ཞིག་སླེབས་ཀྱི་རེད་བ། ལམ་གསུམ་པ་དེ་རྒྱུད་ལ་སྐྱེས་སོང་ན་རྟོགས་པའི་ཆོས་དཀོན་མཆོག་ང་ཚོ་ཁོ་རྟོགས་པ་མཐོ་པོ་རེད་ལབ་ཀྱི་འདུག་བ། ལགས་ལགས། ར་ད་བཏགས་རྟ་ན་རོ་རྟོ་ག་ས་རྟོགས་དེ་རེད། ར་ད་བཏགས་རྟ་ན་རོ་རྟོ་ག་རྟོགས་དེ་དེ་འཁྲུལ་པ་གི་བསམ་འཁྲུལ་པའི་གི་རྟོགས་པ་དེ་རེད། མཁྱེན་སོང་ངས། ད་ལྟ་རྟོགས་པ་མཐོ་པོ་ལུང་རྟོགས་ཀྱི་ཆོས་ལབ་ཡས་དེ་ལུང་གི་ཆོས་དང་རྟོགས་པའི་ཆོས། རྟོགས་པའི་ཆོས་ལབ་ཡས་དེ་རྟོགས་པ་མཐོ་པོ་ཡོད་ཡས་སྐད་ཆ་རེད། རྟོགས་པ་དེ་ཁོ་ཡི་རྒྱུད་ལ་ད་མི་ལམ་གྱི་བདེན་པ་དང་ལམ་གྱི་བདེན་པའི་གི་རྒྱུ་བྱས་ནས་ཨ་ནི་འགོག་པའི་བདེན་པ་བདེན་པ་བཞི་གི་ནང་འདི་དེ་ལ་རྟོགས་པའི་ཆོས་གསུང་གི་རེད། ཆོས་དཀོན་མཆོག་ངོ་མ་དེ་འདི་རེད་ད། འགོག་པའི་བདེན་པ་དང་ལམ་གྱི་བདེན་པའི་གི་བདེན་པ་གཉིས་པོ་དེ་རྟོགས་པའི་ཆོས་དཀོན་མཆོག་ངོ་མ་དེ་རེད། ལུང་གི་ཆོས་དཀོན་མཆོག་དེ་དེ་ལུང་ག་རེ་ཟེར་འགོག་པའི་བདེན་པ་དང་ལམ་གྱི་བདེན་པ་སྐྱེ་གི་ཕྱིར་དུ་སྐྱེ་བའི་ཐབས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དང་རྒྱ་གར་གྱི་མཁས་པའི་གི་གསུང་དང་ད་བོད་གངས་ཅན་གྱི་མཁས་པ་དེ་ཚོ་གསུངས་བཞག་པའི་གསུང་། སྐབས་སུ་བབས་པའི་རྒྱལ་བ་རིན་པོ་ཆེ་གསུངས་བཞག་པའི་གསུང་དེ་ཚོ་ཚང་མ་ག་རེ་ལུང་གི་ཆོས་རེད། ལུང་གི་ཆོས། ལུང་གི་ཆོས་དཀོན་མཆོག་ཆོས་དཀོན་མཆོག་ངོ་མ་མ་རེད། རེད་བ། ཆོས་དཀོན་མཆོག་ལུང་གི་ཆོས་དཀོན་མཆོག་དེ་ཆོས་དཀོན་མཆོག་མ་རེད། ཡིན་ནའི་ཁོ་རང་ལ་ཆོས་དཀོན་མཆོག་སྐྱེ་གི་ཐབས་དེ་ད་ལུང་གི་ཆོས་དཔེ་ཆ་དེ་ལ་བརྟེན་ནས་ཉམས་ལེན་བྱས་པ་ལ་བརྟེན་ནས་ཆོས་དཀོན་མཆོག་སོ་སོའི་རྒྱུད་ལ་རྟོགས་པ་སྐྱེ་གི་ཡོད་པ་ཡིན་ཙང་ཨ་ནི་ང་ཚོ་ལུང་གི་ཆོས་ཟེར་ནས་མིང་བཏགས་པ་རེད། ཨོ་ཡ། ཐུགས་རྗེ་གནང་། ཡ་རྣམ་པ་ཚོ་གཞན་དག་འདུག་ཨེ། ཡིན་ང་བཀའ་འདྲི་ཞུ་ཡ་གཅིག་འདུག་ལགས་སོ། ད་ལྟ་ང་ཚོས་ན་དགེ་འདུན་བཞི་ཡོད་པ་ཡིན་ན་ཨ་ནི་དགེ་འདུན་དཀོན་མཆོག་ཟེར་གྱི་ལབ་དགོས་རེད། ལགས་འོང་ལགས་འོང་། ཡང་ད་ལྟ་དགེ་བཤེས་ལགས་གསུང་ཡ་འདྲ་པོ་བྱས་ན་སངས་རྒྱས་བཅོམ་ལྡན་འདས་སྐུ་རྐྱང་གཅིག་པོ་ཡིན་ན་ཡང་དགེ་འདུན་དཀོན་མཆོག་ཟེར་གྱི་རེད། ད་འདིའི་ཁྱད་པར་ཡོད་རེད། ཨ་ལས་འོ་ངས་འདི་འདྲ་ཞུས་པ་རེད། ད་ལྟ་སངས་རྒྱས་བཅོམ་ལྡན་འདས་མ་གཏོགས་དགེ་འདུན་དཀོན་མཆོག་མ་རེད། གཞན་དག་ཡོད་མ་རེད་ཞུ་མ་རེད། སངས་རྒྱས་བཅོམ་ལྡན་འདས་ལ་གསུམ་ཀ་ཚང་བསྡད་ཡོད་ཟེར་ནས། ཨ་ལས། སངས་རྒྱས་བཅོམ་ལྡན་འདས་དེ་ལ་སངས་རྒྱས་བཅོམ་ལྡན་འདས་ཁོ་རང་སངས་རྒྱས་དཀོན་མཆོག་རེད། རེད་བ། སངས་རྒྱས་བཅོམ་ལྡན་འདས་ཁོ་རང་འཕགས་པའི་དགེ་འདུན་དཀོན་མཆོག་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱུད་ལ་ཨ་ནི་ཆོས་དཀོན་མཆོག་རྟོགས་པའི་ཆོས་དཀོན་མཆོག་ཡོད་རེད་ཟེར་ནས། ཨ་ལས་ལས། རེད་བ། ད་ང་ཚོ་ནམ་རྒྱུན་དགེ་སློང་བཞི་གྲས་ཆགས་པ་ཡིན་ན་ཨ་ནི་དགེ་འདུན་གཅིག་རེད་གསུང་ཡས་འདི་ཁོ་ང་རང་ཚོ་ད་འདི་རེད་བ་ད། གང་ཟག་གང་ཟག་གི་ཚོད་བཟུང་བར་མི་བྱ་སྟེ་གསུངས་རེད་བ། མི་ཕ་རོལ་པོ་གི་རྟོགས་པ་ག་ཚོད་ཡོད་མེད་ང་རང་ཚོས་དཔོག་ཐུབ་ཀྱི་མ་རེད། དེ་ཡོད་དུས་ང་རང་ཚོ་གི་ངོས་ནས་ཡི་གེ་དག་སྣང་སྦྱང་ཡ་དེ་དགེ་འདུན་བཞི་གྲས་ཅིག་སླེབས་པ་ཡིན་ན་ཨ་ནི་ག་རེ་ཟེར་དགེ་སློང་བཞི་ཅིག་འཛོམས་པ་ཡིན་པ་ཡིན་ན་ཨ་ནི་དགེ་འདུན་ཅིག་གི་སྐད་ཆ་བཤད་དགོས་རེད་བ། དགེ་འདུན་ལབ་མཁན་དེ་གང་ཟག་གཅིག་ལ་དགེ་འདུན་གསུང་གི་ཡོད་ས་མ་རེད་བ། དགེ་སློང་གཅིག་ལ་དགེ་འདུན་ལབ་ཀྱི་མ་རེད། དགེ་སློང་བཞི་ཅིག་ཆགས་པ་ཡིན་ན་ཨ་ནི་དགེ་འདུན་ཅིག་ཆགས་ཀྱི་རེད་སོ། ད་དགེ་འདུན་དཀོན་མཆོག་ཆགས་དང་མ་ཆགས་ལབ་མཁན་དེ་ཁོ་གནས་ཚུལ་ཁག་ཁག་རེད་རེད་བ། ང་རང་ཚོ་གི་དག་སྣང་སྦྱང་དུས་ཨ་ནི་དགེ་སློང་བཞི་འཛོམས་པ་ཡིན་པ་ཡིན་ན་ད་དགེ་འདུན་དཀོན་མཆོག་ཅིག་ད་འདུ་ཤེས་བཞག་པ་ཡིན་ན་འགྲིག་གི་ཡོད་ས་རེད། རེད་བ། ཕ་རོལ་པོ་ཡི་གང་ཟག་འདི་ལ་རྟོགས་པ་ག་ཚོད་ཡོད་མེད་ཀྱི་ང་རང་ཚོ་གི་ཅིག་ག་རེ་ཞུ་དགོས་རེད་ད། ཚོད་དཔག་མ་བྱས་པ་བྱས། རེད་བ། དགེ་སློང་བཞི་ཅིག་འཛོམས་པ་ཡིན་ན་ད་དགེ་འདུན་ཅིག་ཕེབས་སོང་བསམ་པའི་ང་རང་ཚོའི་ངོས་ནས་ཁོ་སྲོལ་རྒྱུན་བཟང་པོ་དང་ཨ་ནི་ང་རང་ཚོ་ད་ནམ་རྒྱུན་ནས་མཐོང་བ་བརྒྱུད་པའི་ཕྱག་ལེན་འོ་དེ་འདྲས་ཅིག་ཡོད་པ་ཡིན་ཙང་དེ་འདྲས་ཅིག་དགོངས་པ་བཞེས་དགོས་རེད་གསུང་གི་འདུག་བ། ད་དགེ་འདུན་དཀོན་མཆོག་རེད་པས་ལབ་ན་ང་རང་ཚོ་ལབ་ཐུབ་ཀྱི་མ་རེད། རེད་བ། ང་རང་ཚོ་གི་ངོས་ནས་བསམ་བློ་བཏང་ཡ་དེ་དགེ་འདུན་དཀོན་མཆོག་བསམ་བློ་བཏང་རེད་བ། དགེ་འདུན་དཀོན་མཆོག་ཡིན་དང་མིན་སྐད་ཆ་མེད་པ་བྱས། སོ་སོ་གི་བླ་མ་དེ་སངས་རྒྱས་དངོས་ཡིན། སངས་རྒྱས་ཡིན་ན་མིན་ན་སངས་རྒྱས་དངོས་སུ་རེད་ཟེར་ནས་སངས་རྒྱས་ངོ་མ་རེད་ཟེར་ནས་ང་ཚོ་བསམ་བློ་བཏང་དགོས་རེད་གསུང་གི་འདུག་བ། དེ་ནང་བཞིན་དགེ་སློང་བཞི་དེའི་རྒྱུད་ལ་ཨ་ནི་རྟོགས་པའི་ཆོས་ལམ་བདེན་དང་འགོག་བདེན་སྐྱེས་ཡོད་ན་ཡང་རེད་མེད་ན་ཡང་རེད། ང་རང་ཚོ་ཡི་ངོས་ནས་ཨ་ནི་དགེ་འདུན་དཀོན་མཆོག་ཡིན་ཟེར་ནས་བསམ་བློ་བཏང་བཞག་ན་འགྲིག་གི་ཡོད་ས་རེད། རྒྱུ་མཚན་ག་རེ་ཟེར་ན་སོ་སོ་ཡི་རྒྱུད་ལ་བསོད་ནམས་བསགས་ཡོད་རེད་བ། ད་ལྟ་སངས་རྒྱས་བཅོམ་ལྡན་འདས་དེ་ངས་གསུམ་ཀ་ཡིན་གསུང་ཡས་དེ་སངས་རྒྱས་བཅོམ་ལྡན་འདས་དེ་ཨ་ནི་ཐེག་ཆེན་གྱི་ཆོས་དཀོན་མཆོག་ཡང་རེད། ད་སངས་རྒྱས་ཆོས་དཀོན་མཆོག་ག་རེ་ཟེར། ཐེག་ཆེན་གྱི་སངས་རྒྱས་དཀོན་མཆོག་ཡང་རེད། ཨ་ནི་ཁོ་རང་གི་རྒྱུད་ལ་ཨ་ནི་རྟོགས་པ་ཚང་མ་འཁྲུངས་བསྡད་པ་ཡིན་ཙང་ཆོས་དཀོན་མཆོག་རེད། ཨ་ནི་ཁོ་རང་ཨ་ནི་ཅིག་ཐེག་ཆེན་གྱི་སངས་རྒྱས་འཕགས་པ་ཡིན་ཙང་ཨ་ནི་འཕགས་པའི་དགེ་འདུན་དཀོན་མཆོག་བཞག་ཆོག་གི་རེད། ང་རང་ཚོ་སོ་སྐྱེ་གི་དགེ་སློང་བཞི་འཛོམས་དུས་དགེ་འདུན་གསུང་ཡས་དང་སངས་རྒྱས་བཅོམ་ལྡན་འདས་ད་ལྟ་གཅིག་པུ་སྐུ་རྐྱང་འཕགས་པའི་དགེ་འདུན་དཀོན་མཆོག་ལབ་མཁན་དེ་ཡང་བསམ་བློ་བཏང་སྟངས་ལོགས་ཀ་རེད། གོ་བ་རྒྱག་སྟངས་མ་འདྲ་བ་རེད། ཨོ་ཡ། ད་གཞན་དག་འདུག་ཨེ། ཨོ་ཡ། བསོད་ནམས་ལགས། དགེ་བཤེས་ལགས་ང་འདི་གཅིག་བཀའ་འདྲི་ཞུ་ཡས། ད་གིན་གོང་དུ་དགེ་བཤེས་ལགས་ཀྱིས་ད་ལྟ་མཆོད་པ་ཕུལ་བའི་སྐབས་ཙམ་ལ་ཨ་ནི་གཅིག་གནད་དོན་གསུམ་ཅིག་གསུངས་སོང་བསམ། ད་ལྟ་འདི་དང་པོ་འདི་ལ་ཡུལ་དམ་པ། ཨ་ནི་གཉིས་པ་འདི་ལ་སེམས་དམ་པ། ཨ་ནི་གསུམ་པ་འདི་ལ་དངོས་པོ་དམ་པ། ད་འདི་གསུམ་འདི་ང་ཚོ་གི་ངོ་བོ་འཛིན་སྟངས་འདི་ག་འདྲ་འདྲ་བོ་ཅིག་འདི་མཆོད་པའི་གི་ཡན་ལག་གསུམ་འདྲ་བོ་འཛིན་དགོས་རེད་ག་མཆོད་པའི་གི་ད་གནད་དོན་གལ་ཆེ་བ་གསུམ་འཛིན་དགོས་རེད། ད་དེ་ལ་ང་ཚོ་འདི་གསུམ་འདི་ལ་ག་རེ་ལབ་དགོས་རེད། ཨ་ལས་འོང་རེད་རེད། ང་ཚོ་ད་མཆོད་པ་ཕུལ་བའི་སྐབས་ལ་མཆོད་པ་ཕུལ་ས་ཀྱི་ཡུལ་ཅིག་བསམ་བློ་ཅིག་བཏང་དགོས་རེད་པ། ང་རང་ཚོ་ཕྱག་འཚལ་དུས་ཕྱག་སུ་ལ་འཚལ་གྱི་ཡོད་ལབ་ཡས་ཅིག་འདུག་པ། རེད་པ། མཆོད་པ་ཕུལ་བའི་སྐབས་ལ་ཁྱེད་རང་མཆོད་པ་སུ་ལ་ཕུལ་གྱི་ཡིན་པས་ཕུལ་ལབ་ཡས་འདི་གོང་མ་འདི་ལ་བསམ་བློ་བཏང་དགོས་རེད་པ། དེ་ཡིན་དུས་མཆོད་པ་ཕུལ་ལབ་ཡས་འདི་མཆོད་པ་སུ་ལ་ཕུལ་གྱི་རེད་ལབ་པ་ཡིན་པ་ཡིན་ན་ཡུལ་དམ་པ་བླ་མ་དཀོན་མཆོག་གསུམ་ལ་ཕུལ་གྱི་ཡིན་ལབ་ཡས་འདི་རེད་ད། མཁྱེན་སོང་ངས། མཆོད་པ་ཕུལ་གྱི་ཡིན་ལབ་དེ་དྲི་བ་ལམ་སང་ལན་སུ་ལ་ཕུལ་ཡས་རེད་ཟེར་ནི་རེད་པ། སུ་ལ་ཕུལ་ཡས་རེད་ཟེར་ན་ཡུལ་དམ་པ་ལ་ཕུལ་ཡས་རེད། ཡུལ་སྐྱེས་བུ་དམ་པ། ཡུལ་ལབ་ཡས་འདི་ང་ཚོ་ཨོབ་ཇེཀ་ཨོབ་ཇེཀ་ལབ་པ་རེད་པ། ཨོབ་ཇེཀ་སུ་རེད་ཟེར་ན་སྐྱེས་བུ་དམ་པ་ལ་ཕུལ་གྱི་ཡིན་གསུང་ཡས་རེད། ང་རང་ཚོ་ལ་བླང་བྱ་དགེ་བ་དང་མི་དགེ་བ་ཡི་ད་ལམ་སྟོན་གནང་མཁན་རེད་པ། ང་རང་ཚོ་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ལམ་ཁ་སྟོན་མཁན་གྱི་སྐྱེས་བུ་དམ་པ་ལ་ཕུལ་གྱི་ཡིན་ཟེར་ནས་མཆོད་པ་ཕུལ་ཡས་དེ། སྐྱེས་བུ་དམ་པ་ག་འདྲ་ག་འདྲ་རེད། ཨ་ནི་བླ་མ་སངས་རྒྱས་ཆོས་དགེ་འདུན། འོ་འདི་ཚོ་དེ་ཡུལ་དམ་པ་སྐྱེས་བུ་དམ་པ་རེད་གསུང་གི་ཡོད་རེད་པ། མཆོད་པ་ཕུལ་ས་ཀྱི་ཡུལ་དེ་དེ་ལ་ཨ་ནི་ཡུལ་དམ་པ་བསམ་བློ་བཏང་། ཨ་ནི་མཆོད་པ་ཕུལ་དེ་ཡུལ་དམ་པ་ལ་ཕུལ་གྱི་ཡོད་པ་ཡིན་ན་དེ་རང་ཕུལ་བའི་སྐབས་ལ་བསམ་བློ་ག་རེ་བཏང་དགོས་རེད་ལབ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ཨ་ནི་སེམས་ཅན་གཞན་གྱི་དོན་དག་སྒྲུབ་པའི་གི་ཕྱིར་དུ་ང་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་དེའི་ཕྱིར་དུ་ངས་མཆོད་པ་ཕུལ་གྱི་ཡོད་ལབ་ཡས་དེ། རེད་པ། ད་དཔེ་བྱས་ན་མིང་འདི་གསུམ་ལ་མིང་ངོ་མ་ད་བཏགས་ཟེར་ན་ངས་ཞེ་དྲག་ཤེས་ཀྱི་མེད་དེ། ནམ་རྒྱུན་ང་ཚོ་དམ་པ་གསུམ་ཟེར་ནས་མིང་ཅིག་བཏགས་ཀྱི་རེད། དམ་པ་གསུམ་ཆོས་སྒྲུབ་པའི་སྐབས་ལ་དམ་པ་གསུམ་བསམ་བློ་བཏང་དགོས་རེད་གསུང་ཡས་ཅིག་སྦྱོར་བ་སེམས་བསྐྱེད་དམ་པ། རེད་པ། ཚིག་དེ་མ་འདྲ་བ་རེད་དེ། ད་ལྟ་ང་ཚོ་དམ་པ་གསུམ་ཡུལ་དམ་པ། ཨ་ནི་སེམས་དམ་པ། དངོས་པོ་དམ་པ་གསུང་ཡས་ཀྱི་འདི་ལ་རེད་པ། དམ་པ་གསུམ་ཟེར་ནས་མིང་བཏགས་ན་མ་འགྲིག་པ་ཡོད་ཀྱི་མ་རེད། མཆོད་པ་ཕུལ་རྒྱུ་ཡུལ་དེ་ལ་དམ་པ་གསུམ་ཟེར་ནས། ཆོས་སྒྲུབ་པའི་སྐབས་ལ་དམ་པ་གསུམ་བསམ་བློ་བཏང་གསུང་གི་འདུག་པ། སྦྱོར་བ་སེམས་བསྐྱེད་དམ་པ། སེམས་ཅན་གཞན་གྱི་དོན་དུ་ངས་ཆོས་སྒྲུབ་ཀྱི་ཡོད་ལབ་ཡས་དེ། ཨ་ནི་དངོས་གཞི་དམིགས་མེད་དམ་པ། ཨ་ནི་ཚང་མ་རྟེན་འབྲེལ་ཡིན་ལབ་ཡས་དེ་རེད་པ། སྟོང་པ་ཉིད་བསམ་བློ་བཏང་ཡས། དངོས་གཞི་ཆོས་སྒྲུབ་པའི་སྐབས་ལ་ཚང་མ་གཅིག་གཅིག་ལ་བརྟེན་བསྡད་ཡོད་རེད་ལབ་ཡས་ཅིག་འདུག་པ། དངོས་གཞི་དམིགས་མེད་དམ་པ། ཐ་མ་དེ་ལ་མཇུག་བསྔོ་བ་དམ་པ། ངས་གང་བསགས་པའི་དགེ་བ་དེ་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཡིད་ཆེས་དུ་ཡིན་བསམ་བློ་བཏང་དགོས་རེད་ཟེར་ནས་འདི་ལ་ད་ལྟ་དམ་པ་གསུམ་ཟེར་ནས་མིང་བཏགས་ཀྱི་རེད། སྦྱོར་བ་དངོས་གཞི་དམ་པ། ཁ་ར་སྦྱོར་བ་སེམས་བསྐྱེད་དམ་པ། དངོས་གཞི་དམིགས་མེད་དམ་པ། མཇུག་བསྔོ་བ་དམ་པ་ཟེར་ནས་ཆོས་སྒྲུབ་པའི་སྐབས་ལ་ཀུན་སློང་འདི་འདྲའི་བཅོས་ཟེར་ནས་གསུང་གི་ཡོད་རེད་པ། འོ་འདི་འདྲ་བོ་ཅིག་མཆོད་པ་ཕུལ་བའི་སྐབས་ལ་དམ་པ་གསུམ་བསམ་བློ་བཏང་དགོས། བསམ་བློ་བཏང་པ་ཡིན་ན་ཕལ་ཆེར་སྐྱོན་རང་ཡོད་ཀྱི་མ་རེད། གཞུང་ནང་ལ་འདི་གསུམ་འདི་ལ་མིང་འདི་འདྲ་བཏགས་ཟེར་ནས་ད་མི་འདུག་ཡིན་ན་ཡང་འདི་ད་ལྟ་ང་རང་ཚོ་ཆོས་སྒྲུབ་པའི་སྐབས་ལ་ཀུན་སློང་བཅོས་ཡོང་དུས་ཨ་ནི་དམ་པ་གསུམ་བསམ་བློ་བཏང་གསུང་ཡོང་དུས་སྦྱོར་བ་སེམས་བསྐྱེད་དམ་པ། དངོས་གཞི་དམིགས་མེད་དམ་པ། མཇུག་བསྔོ་བ་དམ་པ་དེ་ལ་དམ་པ་གསུམ་གསུང་གི་ཡོད་པ་ཡིན་ན། མཆོད་པ་ཕུལ་བའི་སྐབས་ལ་ཡིན་པ་ཡིན་ན་དམ་པ་གསུམ་བསམ་བློ་བཏང་ཡོད་ཟེར་ནས། དམ་པ་གསུམ་ག་རེ་ཟེར་ན་མཆོད་པ་ཕུལ་ས་ཀྱི་ཡུལ་དམ་པ། མཆོད་པ་ཕུལ་བའི་སྐབས་ལ་བསམ་བློ་བཏང་ཡས་ཀྱི་སེམས་དམ་པ། ཨ་ནི་མཆོད་པ་ཕུལ་ཡས་ཀྱི་རྫས་སམ། མཆོད་པ་ཕུལ་ཡས་ཀྱི་རྫས་དེ་ལ་ཨ་ནི་དངོས་པོ་དམ་པ་བསམ་བློ་བཏང་ཡས་ཡོད་ཟེར་ནས། འོ་དེ་འདྲས་བྱས་ན་འགྲིག་གི་མེད་འགྲོ། འགྲིག་གི་འདུག་ཨེ། ལགས་འོང་ལགས། ཐུགས་རྗེ་གནང་དགེ་བཤེས་ལགས། འོ་དེ། འདི་གི་ད་ཏིས་ཁྱད་པར་ཡོང་གི་འདུག་བ། མཆོད་པ་ཕུལ་ཡ་དེ་དངོས་གནས་བསམ་གྱིས་མི་ཁྱབ་པ་རེད་ཤག་ཟེར་ནས། ངས་མཆོད་པ་ཕུལ་ཡ་གི་ང་རང་གི་ཆེད་དུ་མེད། སྒེར་གྱི་དོན་དག་ལ་མེད། ང་རང་གཅིག་པུ་སྐྱེ་བ་ཕྱི་མ་ཅིག་ཐར་པ་ཐོབ་པའི་ཆེད་དུ་མེད། སངས་རྒྱས་ཀྱི་སེམས་ཅན་གྱི་དོན་དག་ལ་ཡིན་ཟེར་ནས་དེ་ནས་སེམས་ནང་ལ་རྒྱ་སྐྱེད་ལ་ཕན་ཡོང་གི་འདུག་བ། རེད་བ། རང་དོན་ཕར་བཞག་གཞན་དོན་གྱི་ཆེད་དུ་ཡིན་ལབ་ཡ་དེ་རེད་བ། ཨ་ནི་དངོས་པོ་ཕུལ་བའི་སྐབས་ལ་ཨོ་ང་འདི་དངུལ་འདི་དངོས་གནས་ངས་དཀའ་ལས་རྒྱག་རྒྱུ་གི་དངུལ་ཡིན་ཟེར་ནས་སྤོབས་པ་ཞིག་སླེབས་ཀྱི་འདུག་བ། རེད་བ། རྐུ་མ་རྒྱག་རྒྱུ་དངུལ་མིའི་མགོ་སྐོར་བཏང་རྒྱུ་དངུལ་དེ་འདྲ་ཡོད་པ་ཡིན་ན་མཆོད་པ་དེ་ཕུལ་བ་རེད། ཨ་ཙི་འདི་དངུལ་འདི་ད་ངས་མི་ལ་སྡུག་པོ་བཏང་རྒྱུ་རེད། མིའི་མགོ་སྐོར་བཏང་རྒྱུ་རེད་ཟེར་དངུལ་སེམས་ནང་ལ་ཡང་མ་བདེ་བ་ཞིག་ཏན་ཏན་ཡོང་གི་རེད་བ་ད། དཀའ་ལས་རྒྱག་རྒྱུ་དངུལ་འདི། ཨ་ནི་ཕུལ་བའི་སྐབས་ལ་ཡིན་ན་ཨ་ཙི་ང་ལས་དཀའ་ལས་དེ་འདྲས་ཅིག་བརྒྱབ་པ་ཡིན། དེ་རིང་དངོས་གནས་ཕུལ་ས་ནི་ཡུལ་དམ་པ། ཨ་ནི་བསམ་བློ་ནི་ངས་ང་རང་གིས་དཀའ་ལས་བརྒྱབ་པ་རེད་དེ་སྒེར་གྱི་དཀའ་ལས་བརྒྱབ་པ་རེད་དེ་ཕུལ་བའི་སྐབས་ལ་གཞན་གྱི་དོན་དུ་ཕུལ་ཡ་རག་སོང་བསམ་པའི་བསམ་བློ་དགའ་བ་སྐྱེ་ཡ་ལ་ཕན་ཐོགས་ཡོང་གི་ཡོད་ས་རེད་བ། མཁྱེན་སོང་ངས། ཆོས་སྒྲུབ་པའི་སྐབས་ལ་ཀུན་སློང་བཅོས་སྟངས་དེ་ལ་ཨ་ནི་དམ་པ་གསུམ་བསམ་བློ་བཏང་གི་ཡོད་པ་ནང་བཞིན་མཆོད་པ་ཕུལ་བའི་སྐབས་ལ་ཡིན་པ་ཡིན་ན་ཡང་ཨ་ནི་ང་ཚོ་དམ་པ་གསུམ་བསམ་བློ་བཏང་ནས་མཆོད་པ་ཕུལ་ཡ་ཡོད་དེ་ལ་མཆོད་པ་ཕུལ་ཡས་དེ་ལ་དམ་པ་གསུམ་བསམ་བློ་བཏང་ན་ཕལ་ཆེར་འགྲིག་གི་ཡོད་ས་རེད། ལགས་སོ་ལགས། ཐུགས་རྗེ་ཡ་ད་ཡོད་པས་གཞན་དག་འདི་རྒྱབ་ལོགས་ལ་ཁ་ཤས་ཅིག་ཡོད་རེད་ཡ། རྣམ་པ་ཚོ་མཁྱེན་སོང་ཡ་འདི་ནང་ལ། དགེ་བཤེས་ལགས། ཨོ། ནི་དགེ་བཤེས་ལགས་གཙོས་པའི་ཨ་ནི་སྤྱོད་འཇུག་འཛིན་གྲྭ་ནང་བཞུགས་པའི་ཨ་ནི་ཆོས་གྲོགས་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཕན་བདེ་སྒྲོལ་མ་ཡིན། ཨ་ནི་མི་ནི་སོ་ཊ་ལ་བསྡད་ཡོད། ཨ་ལེ་ལགས་སོ་ལགས་སོ། ཨ་ནི་ད་རེས་དྲི་བ་དམིགས་བསལ་ད་མེད་དེ་ཨ་ནི་ཅིག་དགེ་བཤེས་ལགས་ལ་འདི་ཞུ་འདོད་བྱུང་སོང་། ཨ་ནི་དགེ་བཤེས་ལགས་སྤྱོད་འཇུག་ཁྲིད་གནང་པ་དེ་ལ་ཐུགས་རྗེ་ཆེ། ཨ་ནི་ང་ཚོ་ལ་སྤྱོད་འཇུག་སྦྱང་ཡ་གོ་སྐབས་གནང་བ་དེ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ་ཐུགས་རྗེ་ཆེ། ལགས་སོ། བསོད་ནམས་ལགས་ཡིན་པས། ལགས་འོང་དགེ་བཤེས་ལགས། ང་ཡང་བསྐྱར་དུ་ཅིག་དྲི་བ་ཅིག་ཡིན། ད་གིན་གོང་དུ་ཐུགས་རྗེ་ཆེ། གོང་དུ་ད་ནི་དགེ་བཤེས་ལགས་ཀྱིས་ད་ལྟ་འདི་ཡན་ལག་བདུན་དང་འབྲེལ་བྱས་བསྙེན་པ་བསྟེན་ཚུལ་ཅིག་ཡོད་རེད་བ། འདི་ཚོའི་སྐོར་ལ་དགེ་བཤེས་ལགས་ཀྱིས་ད་ལྟ་ཚང་མ་འགྲེལ་བཤད་སྐྱོན་གནང་སོང་། འདིའི་ནང་ནས་ད་ལྟ་གསུམ་པ་དེ་སྡིག་པ་བཤགས་པ་བྱས། ཨ་ནི་བཞི་པ་དེ་རྗེས་སུ་ཡི་རང་བྱས། ལྔ་པ་དང་དྲུག་པ་དེ་སྐུར་པ་དང་གསོལ་བ་ལབ་ཡ་ཅིག་འདུག་བ། ཨ་ལེ་འོང་། སྐུར་པ་དེ་བླ་མ་ལ་ང་ཚོས་ཆོས་གསུང་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡས་དེ་བྱས། གསོལ་འདེབས་དེ་ད་བླ་མ་སྐུ་ཚེ་ཡུན་རིང་བརྟན་ཡས་བྱས། འདི་གཉིས་འདི་གི་གཉེན་པོ་འདི་ག་རེ་ལ་ཕན་དགོས་རེད། ཨ་ལེ། ང་ཚོ་ད་ལྟ་གཉེན་པོ་བསྐུལ་བའི་ཡན་ལག་འདི། བསྐུལ་བའི་ཡན་ལག་ལས་བླ་མ་ལ་ཆོས་གསུང་རོགས་གནང་གསུང་ཡོང་དུས། བསྐུལ་བ་གསུང་ཡས་དེ་ཆོས་གནང་རོགས་ཟེར་ནས་གསུང་གི་ཡོད་རེད་བ། ཆོས་གནང་རོགས་གནང་གསུང་མཁན་མི་དེ་ཆོས་ཁས་ལེན་མཁན་ཅིག་དགོས་ཀྱི་ཡོད་རེད་མ་གཏོགས་ཆོས་ཁས་མ་ལེན་མཁན་མི་དེ་ཆོས་གནང་རོགས་བྱེད་ཡ་ཞུ་ཤེས་ཀྱི་མ་རེད་བ། དེ་བྱས་ཏེ་ཆོས་ཁས་ལེན་གྱི་ཡོད་པ། ལས་རྒྱུ་འབྲས་ཁས་ལེན་གྱི་ཡོད་པ། ཨ་ནི་ཆོས་ལབ་མཁན་དེ་ཨ་ནི་རྒྱ་ནག་གུང་ཁྲན་ཏང་གིས་གསུངས་པ་ནང་བཞིན་དུག་རེད་ཟེར་ནས་བསམ་བློ་མ་འཁྱེར་མཁན་མི་ཅིག་གིས་ད་ཆོས་གནང་རོགས་བྱེད་ཡ་ཞུ་དགོས་རེད་བ། འོ་འདི་ལས་རྒྱུ་འབྲས་མེད་གསུང་ཡ་དང་། ཨ་ནི་སྐྱེ་བ་སྔ་ཕྱི་མེད་ལབ་ཡ་དང་། ཨ་ནི་དཀོན་མཆོག་གསུམ་མེད་ལབ་ཡ་གི་བསམ་བློ་དེ་ཉིད་ད་ག་རེ་ཞུ་དགོས་རེད་ད། ག་རེ་ཞུ་དགོས་རེད་ད། འདི་གི་ད་མ་ཡོང་བའི་གི་ཁ་གཏད་དེ་ལ་རེད་བ་ད། འོ་དེ་བསྐུལ་བ་གསུང་ཡས་དེ། དེ་ནས་གསོལ་བ་གི་ཁ་གཏད་དེ་ལ། བླ་མ་སྐུ་ཚེ་ཞབས་པད་བརྟན་རོགས་གནང་ཟེར་ནས་ཡ་གསོལ་བ་བཏབ་པས་དེ་རེད་བ། སོ་སོའི་གི་བླ་མ་དེ་ལ་དགའ་གི་མེད་ན་ཁྱེད་རང་སྐུ་ཚེ་ཞབས་པད་བརྟན་རོགས་བྱེད་ཟེར་ནས་འདྲ་ཆགས་ཆགས་གསུངས་ན་ཡང་ཕན་གྱི་མ་རེད། ཨ་ནི་བླ་མ་སྐུ་ཚེ་ཞབས་པད་བརྟན་གྱི་ཡང་མ་རེད་བ། བླ་མ་སྐུ་ཚེ་ཞབས་པད་བརྟན་རོགས་གནང་གསུངས་ཡོང་དུས། ང་རང་ཚོ་བླ་མ་ལ་དད་པ་དང་མོས་པ་ཡོད་མཁན་ཅིག་གིས་ཨ་ནི་སྐུ་ཚེ་ཞབས་པད་བརྟན་རོགས་གནང་ཞུ་དགོས་རེད་མ་གཏོགས་བླ་མ་ལ་ཁ་ར་བཏང་སྨད་ར་ར་བཏང་རེད་བ། རྒྱབ་ལོགས་ལ་ཅིག་འགྲིག་མ་སོང་མདོག་མདོག་བྱས་བསྡད་པའི་མི་དེ་གིས་བླ་མ་སྐུ་ཚེ་ཞབས་པད་བརྟན་རོགས་གནང་ཟེར་ནས་ཡར་ཞུ་ཤེས་ཀྱི་མ་རེད་བ། འོ་དེ་འདྲས་ཅིག་གི་བསམ་བློ་དེ་ལ་ཁ་གཏད་བཅག་ཡ་གི་ཆེད་དུ་ཨ་ནི་ང་རང་ཚོ་བླ་མ་ལ་ད་བླ་མ་སྐུ་ཚེ་ཞབས་པད་བརྟན་རེ་ཞེས་གསོལ་བ་བཏབ་པའི་གི་འདིའི་ཆེད་དུ་རེད་འདུག་བ། ཚིག་གཅིག་དྲན་གསོ་ཞུ་གི་ཡིན། ད་ལྟ་ཚིག་དང་པོ་དེ་རིན་ཆེན་སེམས་དེ་གཟུང་བར་བྱ་བའི་ཕྱིར། དེ་བཞིན་གཤེགས་པ་རྣམས་དང་དམ་པའི་ཆོས། དཀོན་མཆོག་དྲི་མ་མེད་དང་ག་རེ་ཟ་སངས་རྒྱས་སྲས། ཡོན་ཏན་རྒྱ་མཚོ་རྣམས་ལ་ལེགས་པར་མཆོད་གསུང་ཡིན། ཚིག་འདི་བསམ་བློ་བཏང་པའི་སྐབས་ལ་ག་རེ་བསམ་བློ་འཁོར་དགོས་ཟེར་ན། ངས་མཆོད་པ་དཀོན་མཆོག་གསུམ་ལ་མཆོད་པ་ཕུལ་བ་འདི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་མ་སྐྱེས་པ་སྐྱེ་བའི་ཕྱིར་དུ་ཡིན། སྐྱེས་པ་དེ་ཉིད་བརྟན་པོ་ཡོང་བའི་ཕྱིར་དུ་ཡིན་ཟེར་ནས་བསམ་བློ་ད་ནམ་རྒྱུན་མཆོད་པ་ག་རེ་ཕུལ་བ་ན་བསམ་བློ་ད་ག་རང་དགོངས་པ་བཞེས་ན། ལགས་སོ། ཐུགས་རྗེ་གནང་། དྲན་སོང་། ད་དོན་དག་རྡོག་རྡོག་འདི་རེད། ཐུགས་རྗེ་གནང་དགེ་བཤེས་ལགས། ཨ་ནི་ལྷག་པ་གཉིས་ཀ་མཇལ་ཡོང་། ཨོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས། སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། སྟོང་ཉིད་ལྟ་བ་རིན་པོ་ཆེ། མ་རྟོགས་པ་རྣམས་རྟོགས་གྱུར་ཅིག། རྟོགས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གཞན་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། ཏིང་འཛིན་ཕུ་ནུ་བཞིན་དུ་བརྟན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག།